ད་དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་བཤད་ཚིག་དོན་རབ་གསལ་ནང་ལོགས་ནས། དེ་ནས་སྦྱོར་ངག་བཀོད་ཚར་ནས་ད། དེ་ནས་གཅིག་དེ་ཡིན་པ། དེ་ནས་ཚུལ་སྒྲུབ་པ་ཐོག་ཏུ་ཡོད། ད་དེ་ལ་སྲོག་གཅོད་སྒྲུབ་པ་དང་འཆལ་བ་སྒྲུབ་པ་གཉིས་ཡོད་པའི་ནང་ནས། དེ་ནས་སྲོག་གཅོད་སྒྲུབ་ནོ་རོ། སྲོག་གཅོད་སྒྲུབ་པ་དེ་ཉིད་ལ་དེ་ནས་རིགས་པས་དཔྱད་པའི་སྒོ་མ་འདྲ་བ་ད་ནང་གསེས་རྣམ་པ་བཞི་ཡོད་ར། ཡུལ་དེ་ད་ཡོད་དམ་མེད་ད། ཡུལ་དེ་དེ་ནས་ཡོད་ན་དེ་ནས་ཡང་ན་ནི་ང་ཚོ་སོ་སྐྱེ་གི་སྣང་ཚུལ་ལྟར་དུ་ཟེར་ནས་ད་ཚིག་དོན་རྒྱང་ཆད་དུ་ཟེར་ནས། རྒྱང་རིང་པོ་ལ་ཡོད་པ་ལྟར་དུ་སྣང་བ་དེ་རེད། དེ་ནི་རྡུལ་ཕྲན་དེ་ནི་དགག་བྱེད་ཀྱི་རིགས་པ་གིས་བཀག་སྟེ་དེ་རིགས་པ་དཔྱད་པའི་སྒོ་དང་པོ་དེ་རེད། ད་དཔྱད་པའི་སྒོ་གཉིས་པ་དེ་དེ་ནི་ད་ཕྱི་རོལ་ལ་ཡུལ་ཡོད་མ་རེད། ཡིན་ན་ཡང་ཤེས་པའི་ཐོག་ལ་ཡུལ་ཕྱི་རོལ་ལ་སྣང་བྱེད་ཀྱི་ཆ་ཤས་ཤིག་སེམས་ཀྱི་ཆ་ཤས་གཅིག་ཡུལ་ཕྱི་རོལ་ལ་སྣང་བྱེད་ཀྱི་དེ་ཆགས་ཏེ་ཡོད་རེད་ཟེར་ཡ་ཞིག་གི་དེ་ནི། དེ་རེད། དེ་ནི་ཁ་ཚ་རྣམ་བདེན་པའི་དཔྱད་པ་དེ་ཆགས་ཏེ་དེ་རིགས་པས་དཔྱད་པའི་སྒོ་གཉིས་པ་དེ་རེད། ད་དེ་ནས་དེ་རིང་གི་སྐབས་སུ་གཉིས་པ་ནི་ཟེར་ཏེ་ད་དེ་ལ་ཕྱི་ཡི་གི་ཡུལ་མེད་པ་དང་ནང་གི་རྣམ་རིག་མེད་པ་རྣམ་པ་གཉིས་ཀྱི་ནང་ལོགས་ནས་ནང་རྣམ་རིག་མེད་པ་དེ་ལ་རྣམ་བདེན་རྫུན་མེད་པ་གཉིས་བཤད་པའི་ནང་ལོགས་ནས་དེ་ནས་གཉིས་པ་རྣམ་རྫུན་པ་མེད་པ་བཤད་དེ་ཡ་དེ་རེད་བ། ད་ས་བཅད་ཀྱི་ནང་ནས་གཉིས་པ་དེ་རེད། ད་རིགས་པས་དཔྱད་པའི་སྒོ་སྟེང་ནས་བསམ་བློ་བཏང་བ་ཡིན་ན་ད་གསུམ་པ་དེ་རེད། འདིའི་གི་བཤད་སྟངས་དེ་ལ། དེ་ནས་དང་པོ་ང་ཚོའི་སོ་སྐྱེ་གི་སྣང་བ་གཞིར་བཞག་ལྟར་དུ་ཟེར་ནས་ཕྱི་ཡི་ཡུལ་གྲུབ་མིན་བརྟག་དཔྱད་ཟེར་དུས་མ་རྙེད་རེད་བ། དེ་ཡང་མ་རྙེད། དེ་མ་ཚད་པ་གི་རྣམ་བདེན་པ་གི་ལྟར་དུ་ཟེར་ནས་ཤེས་པ་གཅིག་ལ་དེ་ནས་ཡུལ་ཆ་དང་ཡུལ་ཅན་གྱི་ཆ་རྣམ་པ་གཉིས་སུ་བརྟག་དཔྱད་ཟེར་དུས་མ་རྙེད་དུས་ད་འདི་ལ་འགྲོ་ས་གི་ཡུལ་སྣང་བ་གང་ཞིག་ལ་ད་འགྲོ་ས་གི་ལམ་གཉིས་མ་གཏོགས་ཡོད་མ་རེད། གཅིག་མ་གཏོགས་ཟེར་ཡང་གཉིས་ཀ་ཡོད་རེད། གཅིག་མ་གཏོགས་ཡོད་མ་རེད། གང་ཡིན་ཟེར་དུས་ཕྱི་ཡི་གི་ཡུལ་ཡང་མ་གྲུབ། ནང་ལ་ཡུལ་ཅན་གྱི་སྟེང་ནས་ཡོད་པ་རེད་ཟེར་དུས་ཡང་མ་གྲུབ་དུས་ད་ཐལ་བ་གཅིག་མ་གཏོགས་ཡོད་མ་རེད་ད། རེད་ད། དེ་ནས་ཕྱི་ལོགས་ཡང་མ་རེད། ནང་ལོགས་ཀྱང་མ་རེད་ཟེར་ད། ད་དེ་མ་གཏོགས་ལབ་ཡ་ཡོད་མ་རེད། ཕྱི་རེད་ཟེར་ནས་ནི་གྲུབ་ཀྱི་ཡོད་མ་རེད། ནང་ཤེས་པའི་སྟེང་ལ་ཡོད་རེད་ཟེར་ནས་ནི་གྲུབ་ཀྱི་ཡོད་མ་རེད། ད་ལམ་ཁ་གཅིག་རང་ལྷག་བསྡད་པ་དེ་ཕྱི་ལ་ཡོད་མ་རེད། ནང་ལ་ཡོད་མ་རེད་ཟེར་ད། དེ་མ་གཏོགས་ལབ་ཡ་ཡོད་མ་རེད། རིགས་པའི་སྒོ་དེ་མ་གཏོགས་རྙེད་གི་མ་རེད་བ། ད་འདི་དེ་དགག་པ་རེད། དེ་རེད། དེ་ནས་ཕྱི་ལ་ཡོད་མ་རེད། ནང་ལ་ཡོད་མ་རེད་ཟེར་དུས་གང་རེད། ཁོ་རྫུན་མ་རེད་ལབ་ར། སྣང་སྣང་གི་རེད། སྣང་དེ་ཡ་དེ་རྫུན་མ་རེད་ཟེར། རྫུན་མ་ཡིན་ན་ཕྱི་ལ་དགོས་གི་མ་རེད། ནང་ལ་དགོས་གི་མ་རེད་ཁོ། རྫུན་སྣང་ར། དེ་ཡིན་དུས་དེ་ཕྱི་ལ་ཡོད་མ་རེད། ནང་ལ་ཡོད་མ་རེད་ཟེར། ད་རིགས་པས་དཔྱད་པའི་སྒོ་གསུམ་པ་དེ་རེད། དེའི་གི་ཚིག་དེ་ལ། རྣམ་པ་རྫུན་པ་ཉིད་ཀྱིས་ནི། ཤེས་པ་དེ་ཡང་རྫུན་པར་འགྱུར་གསུངས་དུས་དེ་ནས་ད་ལྟ་ད་རྣམ་པ་རྫུན་པ་ཉིད་ཀྱིས་ན་ཟེར་དེ་ཡ་དེ། དེ་ནས་ད་གཅིག་དེ་རེད་བ། དེ་ཡུལ་དེ་རེད། ཡུལ་དེ་དེ་ནི་རྫུན་པ་ཡིན་པ་དེ་ཁས་བླངས་པ་རེད། ཡུལ་རྫུན་པ་རེད་ཟེར་སྒྲུབ་དགོས་ཀྱི་ཡོད་མ་རེད། ད་དེའི་གི་རིགས་པས་དཔྱད་ཡིན་དུས་ད་རིགས་པས་དཔྱད་པའི་གི་སྒོ་ལྟར་དུ་བཟོས་ན་ཡང་། དེ་ནི་སྒོ་གཞན་དག་ཡོད་མ་རེད་ལ། ད་གོམ་པ་སྤོ་ས་འདྲ་བོ་ཞིག་ལམ་གཞན་དག་ཡོད་མ་རེད་ལ། སེམས་ཙམ་རྣམ་རྫུན་པ་ཁོ་རང་གི་བཤད་པ་ལྟར་དུ་བཟོས་པ་ཡིན་ན་ཡང་དེ་ད་རྣམ་པ་དེ་ཚོ་རྫུན་པ་ཡིན་པ་ཁས་བླངས་ཏེ་དེ་སྒྲུབ་དགོས་ཀྱི་མ་རེད། རྣམ་པ་རྫུན་པ་ཉིད་ཀྱིས་ན་ཟེར། རྫུན་པ་ཡིན་པ་ཡང་ཁོ་རང་ལ་གྲུབ་རེད་ད། དེ་ནས་ང་ཚོས་རིགས་པས་དཔྱད་པའི་སྒོ་དེ་ནས་བསམ་བློ་བཏང་། ལྷན་སྐྱེས་ཀྱི་ཆ་ནས་བསམ་བློ་བཏང་ན་རིགས་པས་དཔྱད་པའི་སྒོ་རེད། དེ་ནས་གྲུབ་མཐའ་གི་ཆ་ནས་བསམ་བློ་བཏང་བ་ཡིན་ན་རྣམ་རྫུན་པ་རང་ཉིད་ལ་གྲུབ་པ་རེད། དེ་རེད། འོ་དེ་རེད། ཤེས་པ་དེ་ཡང་རྫུན་པར་འགྱུར་རོ་ཟེར་དུས་ད་རྣམ་རྫུན་པ་གི་ལབ་ཡག་དེ་ཕྱི་ཡི་གི་ཡུལ་དེ་རྫུན་པ་རེད། ནང་གི་ཡུལ་ཅན་དེ་བདེན་པ་རེད་ལབ་འདུག་ཡོད་རོ། དེ་ལབ་དུས་ཕྱི་ཡི་གི་ཡུལ་རྫུན་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ནང་གི་ཤེས་པ་དེ་ཡང་རྫུན་པ་ལ་འགྱུར་འགྲོ་གི་འདུག་ལབ་གི་ཡོད་རེད། དེ་རེད། ཤེས་པ་དེ་ཡང་རྫུན་པར་འགྱུར་རོ་ལབ་འདུག་བ་དེ་རེད། ད་ཁོ་རང་གི་ཕར་བབ་སྟངས་ལྟར་དུ་བཟོས་ན་ནི་ད་གལ་སྲིད་ཕྱི་ཡི་གི་ནང་གི་ཡུལ་ཅན་གྱི་ཤེས་པ་དེ་བདེན་པ་རེད་པ་དབང་དུ་བསམ་བློ་བཏང་ན་ནི། ཁོ་དེ་ནི་ཕྱིའི་ཡུལ་དེ་ཡང་བདེན་པར་འགྱུར་འགྲོ་གི་རེད། དེ་དག་མེད་ན་བདེན་ཉིད་འགྱུར་ཟེར་དེ་ཡང་དེ་རེད། གང་ཡིན་ཟེར་ན་ཕྱི་ཡི་གི་ཡུལ་དེ་དང་ནང་གི་ཡུལ་ཅན་གྱི་ཤེས་པ་གཉིས་པོ་དེ་བདེན་ནས་བདེན་མཉམ་རྫུན་ནས་རྫུན་མཉམ་ཆགས་འགྲོ་གི་རེད་བ། གཅིག་དེ་བདེན་ལ་གཅིག་དེ་མི་བདེན་པ་གི་སྒྲུབ་བྱེད་ཞིག་རྙེད་གི་མ་རེད། དེ་ལྟར་འགྱུར་འགྲོ་འདུག་ཟེར་དེ་བཤད་རེད། དེ་རེད། ད་དེ་ཉིད་སེལ་ནི་སེམས་བྱུང་གང་ཟེར་དེ་འདི་ཚིག་ཐ་མ་དེ་ད་ལྟ་རྣམ་རྫུན་པའི་མཇུག་ལ་འདུག་བ་མ་གཏོགས་ཡིན་གྱི་འོ་དེ་རྣམ་བདེན་རྫུན་གཉིས་ཀ་གི་མཇུག་བསྡུ་རེད། དེ་རེད། མཇུག་བསྡུ་ཟེར་གི་ཚིག་དེ་རེད། དེ་ཉིད་སེལ་ནི་ཟེར་དེ་རྣམ་བདེན་པ་ལྟར་དུ་ཟེར་ནས་ཕྱི་ཡི་གི་ཡུལ་དེ་མེད་ན་ཡང་ནང་ཕྱི་ཡི་གི་ཡུལ་ཤར་བྱེད་ཀྱི་དེ་ནི་ཆ་ཤས་དེ་ནང་ཤེས་པ་སྟེང་དུ་ཡོད་པ་ལྟར་དུ་ཟེར་ན་ཡང་གྲུབ་རོགས་བྱེད་དགོས་མ་རེད། དེ་ཉིད་སེལ་ནི་གཅིག་དེ། དེ་ཉིད་སེལ་ནི་ཟེར་གཅིག་དེ། ཕྱི་ཡི་གི་ཡུལ་དེ་རྫུན་པ་ཟེར་བ་ཡིན་ན་ནི་ཡང་ན་ཡུལ་དང་ཡུལ་ཅན་གཉིས་ཀ་རྫུན་པ་ལ་འགྱུར་འགྲོ་གི་རེད། ཡང་ན་ཡུལ་དང་ཡུལ་ཅན་གཉིས་ཀ་བདེན་པ་ལ་འགྱུར་ཡོང་གི་རེད། དེ་རེད། རྫུན་པ་ཟེར་ནས་ནི་ད་མ་གྲུབ་རེད་བ། རྫུན་པ་ཟེར་ཡ་དེ་མེད་པ་རེད་བ། བདེན་པ་རེད་ལབ་ན་ནི་རྙེད་གོ་མ་རེད། གང་ཡིན་ཟེར་དུས་འདིའི་གོང་ནས་དེ་ནི་རིགས་པའི་སྒོ་དཔྱད་པ་རྣམ་པ་གཉིས་ཀྱིས་དཔྱད་ནས་ནང་ཤེས་པའི་སྟེང་ལ་ཡང་མེད་པ་གྲུབ་ཚར་རེད། སུ་ཡི་གི་ཡོད་ཀྱང་ཡོད་དེ་ཟེར་ན་ཡང་མེད་པ་གྲུབ་ཚར་རེད། དེ་རྙེད་རོགས་བྱེད་གོ་མ་རེད། དེ་ཡིན་དུས་དེ་ནི་རྣམ་རྫུན་པ་ལྟར་ན་འདོད་གི་མ་རེད་བ། དེ་རེད། རྒྱུ་མཚན་དེ་གོ་རེད། སེམས་བྱུང་གང་ཟེར་དུས་ད་ང་ཚོས་དུས་རྒྱུན་སེམས་ཙམ་པ་གི་བཤད་སྟངས་ལ་སུ་ཡི་གི་ཡུལ་འདི་ཚོ་ཐམས་ཅད་ཡོད་མ་རེད། སུ་ཡི་གི་ཡུལ་འདི་ཚོ་ཐམས་ཅད་ག་ནས་སྣང་ཡོང་རེད་ཟེར་དུས་ཤེས་པ་ལ་རྒྱ་མཚོ་ལས་རླབས་འཕྲོ་བ་ནང་བཞིན་ཟེར་ནས་ནང་ཡུལ་ཅན་གྱི་ཤེས་པའི་སྟེང་ནས་ཚུར་དེ་ནས་སུ་ཡི་གི་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་སྣང་ཡོང་རེད་ལབ་ར། ད་དེ་རྙེད་གི་མ་རེད་ལབ་རེད། དེ་སེམས་ལས་བྱུང་བ་གང་ཟེར་དུས་གཞི་སེམས་གྲུབ་རོགས་བྱེད་དགོས་མ་རེད། གཞི་སེམས་གྲུབ་རོགས་མ་བྱས་ན། དེ་ནི་གཞི་མེད་སེམས་མ་གྲུབ་དུས་དེ་ལས་ལ་བརྟེན་པའི་གི་དེ་ནི་དེ་ལ་བརྟེན་ནས་བྱུང་བའི་འབྲས་བུ་དེ་ཚོ་གྲུབ་རོགས་བྱེད་དགོས་མ་རེད། དེ་རེད། དཔེར་ན་མི་ཤམ་མོ་ཤམ་གི་བུ་དང་བུ་མོ་དེ་ཚོ་གྲུབ་རོགས་ཟེར་གི་མ་རེད། རྒྱུ་བུ་དང་བུ་མོ་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་དེའི་གི་འབྲས་བུ་མོ་ཤམ་གྱི་བུ་གི་ཚ་བོ་དང་ཚ་མོ་ཟེར་ཡ་དེ་རྩ་བ་ནས་གྲུབ་རོགས་བྱེད་གི་མ་རེད། དེ་རེད། གང་ཡིན་ཟེར་རྒྱུ་མེད་པའི་འབྲས་བུ་ཆགས་འགྲོ་གི་རེད་བ། འོ་དེ་སེམས་བྱུང་གང་ཞེས་པ་དེ། ད་དེ་རྩ་ཚིག་གི་གོ་དོན་དེ་ཕལ་ཆེར་བཤད་ན་གོ་བདེ་ས་རེད་བསམ། སྤྱིར་བཏང་ད་ཁ་སང་བཞག་དེ་ནས་བཤད་དགོས་ཚད་དེ་ཕལ་ཆེར་དེ་ནས་བཤད་ད་གང་ལ་གང་འཚམ་ཐུབ་པ་འདྲ་བོ་ཆགས་ཤག་དེ་ཚེ་སྒྲུབ་པོ་རང་ཆགས་མི་འདུག་དེ་ནས། ཞེས་པ་སྟེ། ད་འདི་ནང་ལ་ནས་དེ་ནས་ད་དེ་གཞིར་བཟུང་རེད་བ། ད་ལྟ་འདི་གི་ཁྱེད་ཚོས་མང་ཆེ་བ་དེ་གི་བོད་པས་གསུངས་དུས་འདུག་བ། དེ་གི་མགོ་དེ་ཉིད་ནས་དེ་ནས་སེམས་ཙམ་པ་གིས་ག་རེ་ཟེར་གི་ཟེར་ན་དོན་དག་དེ་ནས་སེམས་དང་ཤེས་པ་ལ་སོགས་པ་དོན་གཅིག་མིང་གི་རྣམ་གྲངས་གང་ཡིན་པ་དོན་དམ་བདེན་པར་གྲུབ་པ་ཤེས་བྱ་ཡོངས་གྲུབ་ཀྱི་མཚན་ཉིད་ཅན་དུ་འདོད་པ་གཞིར་བཟུང་ཅེས་ལབ་ཡིན་པ། ད་དེ་ཡིད་ལ་བཞག་ཏུ་དགོས་རོགས། སེམས་ཙམ་རྣམ་བདེན་པས་དེ་འདོད་འདུག་གི་ཡོད་རེད། རྣམ་རྫུན་པས་ཀྱང་དེ་འདོད་འདུག་གི་ཡོད་རེད། ད་ལྟ་ང་ཚོས་བཤད་བཞིན་པའི་གི་ཡ་རྒྱ་དངུལ་གི་མགོ་དུ་ནི་འདུག་བ། དེ་ནི་ཡིག་ཕྲེང་གཉིས་པའི་ནང་དུ་ཉིད་ལ་འདུག་བ། འོ་ད་དེ་གཞིར་བཟུང་རེད་ད། དེའི་གཞིར་བཟུང་ལ་གྲུབ་མཐའ་ལ་རྣམ་པ་ཡོད་མེད་གཉིས་གསུངས་པ་ཟེར་དེ་ཡ་དེའི་གི་ནང་དེ་རྣམ་པ་ཡོད་པ་དེ་རྣམ་བདེན་པའི་ལུགས་སྲོལ་རེད། ཁ་སང་ང་ཚོས་བཤད་ཚར་བ་རེད། དེ་རེད། ད་རྣམ་རྫུན་པས་ཟེར་དེ་ཡ་དེ་ཡོད་མེད་གཉིས་ནང་དེ་ནི་རྣམ་པ་མེད་པར་འདོད་བསྡད་པའི་རྣམ་རྫུན་པ་རེད། དེ་རེད། དེ་དེ་ན་མ་ཁོ་རང་གོ་གོ་རེད། ད་འགྲེལ་བཤད་རྒྱག་དུས་ས་བཅད་བཞག་དུས་ལོགས་ཀ་ལོགས་ཀ་ལ་བཞག་ར། དེ་ཡང་འགྲེལ་བཤད་རྒྱག་པ་གནས་སྐབས་སུ་ལ་ཁོ་ཁ་ཤས་ཐུན་མོང་ཡིན་དུས་ད་ལྟ་དེའི་ནང་དེ་ནི་དོན་དམ་བདེན་པར་གྲུབ་པ་ཤེས་བྱ་ཡོངས་གྲུབ་ཀྱི་མཚན་ཉིད་ཅན་དུ་འདོད་པ་གཞིར་བཟུང་ཟེར་ཡ་དེ་རྣམ་བདེན་རྫུན་གཉིས་ཀ་གི་འདོད་པ་མདོར་ན་སེམས་ཙམ་པ་གྲུབ་མཐའ་གཅིག་གཅིག་ཡིན་རེད་བ། གཅིག་བཞེད་པ་ར་དེ་ཐུན་མོང་དུ་མགོ་ལ་ཡ་བཞག་པ་རེད། ངོ་ཡ་དེ་འདུག་མ་དེ་ཁོ་རང་ཁོ། དེ་རྣམ་རྫུན་པས་རྣམ་བདེན་ལྟར་ན་ཟེར། ད་རྣམ་རྫུན་པ་གི་དེ་ནས་དེ་འདུག་ད་ཐེག་པ་ཆེན་པོ་རེད་བ། ཐེག་པ་ཆེན་པོའི་དེ་ནས་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་ཀ་གཏན་ལ་ཕབ་ཡོད་རེད་བ། དེ་རེད། འདི་གཏན་ལ་ཕབ་ཡོད་རེད། དེ་རེད། ད་དེ་ཡང་དེ་ནས་ད་ང་ཚོས་འདི་གི་གཏན་ལ་ཕབ་ཡག་དང་རིགས་པ་གི་གཏན་ལ་ཕབ་ཡོད་ད། ད་དེ་ལ་དེ་ནས་རིགས་པ་གི་གཏན་ལ་ཕབ་ཡོང་པའི་གནས་སྐབས་སུ་ལ་ད་ནི་ཀུན་སློང་ཟེར་ནས་འདྲ་དམིགས་ཡུལ་དེ་གི་དཔེ་མེད་ཁྱད་པར་བཟོ་འགྲོ་ད་ལེ། སྔོན་མ་དེ་ནས་མཁས་པ་དེ་ཚོས་དེ་ནས་ཁོ་འཁོར་བ་སྡུག་བསྔལ་ཡིན་པ་ཧ་གོ་ར། འཁོར་བ་སྡུག་བསྔལ་ཡིན་པ་ཧ་གོ་འོང་དུས་ད་དེའི་གི་འཁོར་བ་དེ་ཉིད་ནང་ལོགས་ལ་བདེ་བ་ཐོབ་ཡ་ཨ་འདུག་མི་འདུག་རིགས་པ་གི་བརྟག་དཔྱད་མང་པོ་ཞིག་བཟོས་ཡོང་དུས། ཁོ་ཚོས་རིགས་པ་གི་བརྟག་དཔྱད་བྱས་པའི་གནས་སྐབས་སུ་ལ་འཁོར་བའི་ནང་ལ་བདེ་སྐྱིད་ཞིག་ཡོང་ཡག་ད་ལས་ཁྱོན་ནས་མ་རྙེད་པ་རེད། དེ་རེད། དེ་ལ་ད་ལྟ་ང་ཚོས་དེ་ནས་དེ་ཕལ་ཆེར་དྲན་པ་ཉེར་བཞག་མདོ་ཡི་ཚིག་རེད། དེའི་ནང་ལོགས་ལ་དེ་ནས་འཁོར་བར་ཁབ་ཀྱི་རྩེ་ཙམ་ལའང་བདེ་བ་ནམ་ཡང་ཡོད་མ་ཡིན་ཟེར། ད་འཁོར་བ་དེ་རྒྱ་ཆེན་པོ་ཞིག་རེད་བ། འཁོར་བ་རྒྱ་ཆེན་པོ་དེ་ཉིད་ལ་ང་ཚོས་དེ་ནས་མཐོ་སྲིད་པའི་བར་གྱི་སྐད་ཆ་བཤད་སྟངས་ཟེར་ན་མཐོ་སྲིད་པའི་རྩེ་མོ་ནས་དམའ་མནར་མེད་དམྱལ་ཁམས་ཟེར་ན་ཡང་འདྲ། འཇིག་རྟེན་པ་གི་མཐོང་སྟངས་ལྟར་དུ་ཟེར་ན་མཐོ་རི་བོའི་རྩེ་མོ་ནས་དམའ་རྒྱ་མཚོའི་འགྲམ་བར་དག་ལ་ད་ག་བ་ལ་ཚུད་ནས་ག་བ་ལ་ཚོར་ནས་སོང་བ་ཡིན་ན་ཡང་ཁྱོན་ནས་རྙེད་ཡ་མེད་རྒྱུ་རེད་འདུག་ག་རྙེད་ཡ་མེད་རྒྱུ་རེད་འདུག་ག་དེ་ནས་ད་ཁོ་ད་སྡུག་བསྔལ་མེད་པ་དང་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པ་མེད་པ་ཞིག་ཁྱོན་ནས་མེད་པ་ཞིག་རེད་འདུག་ག་ད་རྙེད་ཡ་མེད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཁོ་ཚོས་རིགས་པ་གི་བརྟག་དཔྱད་དེ་ག་རེ་ལ་བཟོས་པ་རེད་ཟེར་དུས་ཐར་ལམ་ལ་བརྟག་དཔྱད་བཟོས་རེད་བ། དེ་ནས་ད་འཁོར་བ་འདི་ལས་ཐར་དགོས་ཀྱི་འདུག་མ་གཏོགས་པ་འཁོར་བ་འདིའི་ནང་ལོགས་ལ་བསྡད་ནས་བདེ་བ་ཟེར་བ་ཞིག་ཡོང་ཡ་མེད་པ་ད་ཧ་གོ་ཡོང་དུས་ད་འཁོར་བ་ལས་ཐར་བྱེད་ཀྱི་ལམ་དེ་ཉིད་ལ་རིགས་པ་གི་བརྟག་དཔྱད་བཟོས་ནས་ད་ཚང་མས་དེ་ཚུད་དེ་རེད། དེ་རེད། དེ་ན་ནི་ལྷག་པར་དུ་འཕགས་ཡུལ་བའི་སྐད་ཆ་རེད་བ། འཕགས་ཡུལ་བའི་སྐད་ཆ་རེད། དེ་ནས་ཡ་ཁོ་ཚོའི་ཐར་པ་རྡོ་དཀར་པོ་ལྟ་བུ་གི་སྟེང་ལ་ཡར་ཐོབ་འགྲོ་གི་རེད་ལབ་ན་འདྲ། ལྷ་ཡུལ་ལ་སྐྱེས་འགྲོ་གི་རེད་ལབ་ན་འདྲ། གང་ལྟར་འཁོར་བ་ལས་ཐར་ཐབས་ཀྱི་བསམ་བློ་བཏང་ནས་དེ་རང་བཟོས་དེ་རེད་བ། ཡིན་ནའི་ད་དེང་སང་ཚན་རིག་པ་དེ་ཚོས་དེ་ནས་བརྟག་དཔྱད་བྱེད་པའི་གནས་སྐབས་སུ་ཁོ་བརྟག་དཔྱད་ད་བརྟག་དཔྱད་དཔེ་དྲང་མོ་བྱེད་ཀྱི་འདུག་བ། ཁོ་ཚོས་ཞིབ་ཕྲ་བརྟག་དཔྱད་དྲང་མོ་བྱེད་ཀྱི་འདུག་ཡིན་ན་ཡང་དེ་ག་རེ་བཟོས་རེད་ཟེར་ད་འཇིག་རྟེན་འདིའི་སྟེང་ནས་པེ་ཤག་ཐོབ་བྱེད་གཅིག་པུ་དམིགས་ཡུལ་ལ་བཟུང་ནས་བཟོས་རེད་བ། དེ་ར་བརྟག་དཔྱད་བཟོས་ནས་དེ་ནས་ད་དེ་པེ་ཤག་ཐོབ་སའི་གི་ཐབས་ལམ་ལ་ག་རེ་དྲག་ས་རེད། དེ་འདྲ་ཞིག་གི་བེད་སྤྱོད་ཡོད་པ་ཞིག་ག་རེ་ཡོང་ས་རེད། དེ་རང་བལྟས་ནས་ད་ག་རང་ཟེར་ནས་བཟོས་པ་རེད། དེ་རེད་ད། དེའི་གི་བེད་སྤྱོད་ཡོད་མེད་ཅིག་གཅིག་པོ་ག་བསམ་བློ་བཏང་ནས་དེ་རང་སྐད་ཆ་བཤད་ནས་ད་བཟོ་འདུག་གི་འོ་རེད་ད། ད་ལམ་གི་སྐད་ཆ་ཅི་མ་རེད། འཇིག་རྟེན་འདིའི་སྟེང་དེ་ནས་བེད་སྤྱོད་བཏང་ཡ་ད་པེ་ཤག་ཐོབ་སའི་ད་ག་རང་ལ་བསམ་བློ་བཏང་ནས་དེ་རང་བྱེད་འདུག་ཡོད་རེད། ཁོ་ག་ཚོད་བརྟག་དཔྱད་དེ་བྱེད་འདུག་ད་དེ་འདྲའི་སི་བརྟག་དཔྱད་ཟིན་པའི་གནས་སྐབས་སུ་ལ་དེ་ནས་ཁོ་ཚོས་དེ་ནས་ཁྱད་མཚར་དེ་གི་ཀུན་སློང་མ་འདྲ་བ་དེ་གཉིས་ལ་བརྟེན་ནས། དེ་ནས་སྔ་མོ་ཐར་པ་ཐོབ་མཁན་གྱི་ཐབས་ལམ་ལ་བསམ་བློ་བཏང་དེ་ཚོའི་གི་རིག་པ་གི་བརྟག་དཔྱད་ཟིན་པའི་གནས་སྐབས་སུ་ལ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཡོད་རེད་བ། འདི་ཚོ་སྡུག་བསྔལ་གྱི་རྩ་བ་ལ་མཐོང་འདུག་བ་ཁོ་ཚོས། སྡུག་བསྔལ་གྱི་རྩ་བ་ལ་མཐོང་། ཕྱི་རོལ་མུ་སྟེགས་པ་དེ་ཚོས་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་དུག་ཡག་པོ་ཡིན་པ་ཞེ་དྲག་བཤད་ཤེས་ཡོད་ས་མ་རེད། ཁོ་ཚོས་སྤང་བྱ་ལ་བཤད་བསྡད་ཀྱི་འདུག་བ། ལྷག་པར་དུ་ནང་པ་འདྲ་བོ་ཞིག་ཡིན་ན་སྡུག་བསྔལ་རྩ་བ་ཡིན་པ་ཡང་ཤེས་མཐོང་། འདི་ཚོ་ཐམས་ཅད་ཁྱད་མཚར་གང་འདྲ་འདྲ་ཆགས་འགྲོ་གི་ཡོད་ན་མ་གཏོགས་པ་གི་ང་ཚོ་དངོས་གནས་སྡུག་བསྔལ་ནི་སྡུག་བསྔལ་སྤྲང་མོ་རེད་འདུག་འོ་འདི། དེ་ནས་དཔེར་ན་ད་ནི་ཉོན་མོངས་ལ་རྩ་ཉོན་དང་ཉེ་ཉོན་མང་པོ་བཤད་བསྡད་ཡ་ཡོད་རེད་དེ། དེའི་ནང་དེ་ནི་དཔེར་ན་རྩ་བ་དུག་གསུམ་ལ་བསམ་བློ་བཏང་བ་ཡིན་ན། དེ་ནི་མི་ཤེས་པ་དེ་ནི་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་རེད་འདུག་བ། དེ་གི་དཀའ་ལས་པས་སྤྲང་མོ་སྤྲང་ནི་སྙིང་རྗེ། ང་ཚོའི་དུད་འགྲོ་དེ་ཚོ་ལྟ་འདུག་པའི་གནས་སྐབས་སུ་ལ། ཁོ་ཚོས་ང་ཚོའི་གི་དེ་ནི་ཕར་ལྟ་དུས་ཡ་ཅིག་ཐབས་ཤེས་ཤིག་ཅིག་ཟེར་ཡ་འདུག་བསམ་ན་ཡང་ཁོ་ཚོས་རྩ་བ་ནས་ཟེར་ཤེས་ཀྱི་མི་འདུག་དེ་ཚོ། པས་དཀའ་ལས་འཕྲད་ནས་སྙིང་རྗེ། རོགས་པ་དེ་ཚོ་ཕ་ག་ལ་སེང་གེ་དང་སྟག་དང་གཟིག་དེ་ཚོ་ཟ་འདུག་དུས་ཁོ་ཚོ་རོགས་བརྒྱབ་ནས་བཟོས་ན་དེ་ཏག་ཏག་བཟོ་ས་རེད་བ། མཚམས་མཚམས་ཡང་མི་སྲིད་པའི་འཆམ་ཐག་ནི་མི་འདུག་བ། ད་རེས་བཙས་མ་ན་ཟེར་བ་ན་གི་མཚམས་མཚམས་ཁོ་ཚོ་རོགས་བརྒྱབ་དུས་སེང་གེ་དེ་ཚོ་བསད་ཤོག་འདུག་བ། མཚམས་མཚམས་ཡང་ཅིག་དུས་ཚོད་འདྲ་ཐོག་གང་འདྲ་འདྲ་ཆགས་ཀྱི་ཡོད་ན་མི་སྲིད་པ་འདི་རེད་མི་འདུག་མཚམས་མཚམས་བྱེད་ཀྱི་འདུག་བ། ཁ་ཤས་བྱེད་ཀྱི་འདུག་མི་འདུག་མང་ཆེ་བ་དེ་རྨོངས་པ་དེ་ཡིན་དུས། དེ་ནས་རྨོངས་པ་དེ་གི་པས་དཀའ་ལས་འཕྲད། ང་ཚོ་ཡང་དཀའ་ལས་མང་ཆེ་བ་རྨོངས་པ་དེ་གི་འཕྲད་དེ་རེད་བ། དེ་ནས་ད་ལྟ་འཕྲོད་བསྟེན་ཡག་པོ་མེད་ནས་མི་དེ་ཚོ་ན་ཚ་ཡོང་གི་འདུག་ཚེ་རིང་པོ་བསྡད་གི་མི་འདུག་ཟེར་ཡ་དེ་མ་ཤེས་ནས་རེད་བ། མ་ཤེས་ནས་ད་མིས་ཅིག་བཤད་གོ་རེད་དེ་བཤད་པ་དེ་ལ་ཡིད་ཆེས་ཞེ་དྲག་བྱེད་གོ་མ་རེད། སོ་སོ་ལ་མངོན་སུམ་དུ་མྱོང་ཡོད་མ་རེད་བ། དེའི་གི་ཡིད་ཆེས་ཞེ་དྲག་བྱེད་གོ་མ་རེད། དེ་མ་ཤེས་དེ་གི་གང་འཕྲད་དེ་བྱེད་དེ་གི་ད་ལས་དེ་ནི་ག་ལས་ད་ཉེས་པ་ཐམས་ཅད་ཀྱི་ཟེར་ན་ཡིན་ད་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་འདྲ་བོ་རེད་ད་ལས། དེ་ནས་ཞེ་སྡང་ཟེར་ཡ་དེ་ལངས་ཡོང་པའི་གནས་སྐབས་སུ་ལ་དཀོན་མཆོག་མཁྱེན། དེ་ནས་དེ་ཁ་ཤས་ཁ་ཤས་རྩ་ཐམས་ཅད་ཆད་འགྲོ་གི་རེད་ཟེར། དེ་ནས་ཁྲག་མིག་གི་ནང་ལོགས་ནས་དེ་ནས་ཁྲག་དོན་ཡོང་རེད་ཟེར་གི་འདུག་ང་ཨ་ཕ་ལ་བཤད་ཡ་འདུག་དངོས་གནས་ཁོ་རང་མཐོང་ནི་ཡིན་ས་མ་རེད། མི་དེ་མཐོང་འདུག་དེ་ཁོང་ཁྲོ་ཟ་ས་དེ་ཅང་མཐོང་ས་མ་རེད། མི་གཅིག་ཡོད་རེད་ཟེར་ཕ་ཡི་ལ་ཁོ་རྩིག་པ་ཟ་དུས་འདི་གི་དཔུང་པོ་པགས་པ་དེ་ཚོ་ཐམས་ཅད་གས་འགྲོ་གི་རེད་ལབ་ན། ཁོ་ག་འདྲ་བྱེད་ཡོང་ན་དཔེ་ཞེ་སྡང་ཆེན་པོ། ད་ང་ཚོའི་ཁམས་པའི་མི་ཡག་ག་བརྩི་གི་རོ་དེ་དཔའ་བོ་རེད་ལབ་དེ། ཞེ་སྡང་ཆེན་པོ་དེ་དེ་འདྲའི་དཔེ་དཀའ་ལས། དེ་ནས་ང་ཚོ་ལ་དེ་ཙམ་གྱི་མིག་ནས་ཁྲག་དོན་ཡོང་བ་དང་ཤ་པགས་པ་གས་འགྲོ་ལས་རྩིག་པ་ཟ་ཡག་གི་པགས་དེ་འདྲ་གང་མེད་པ་ཡིན་ནའི། རྩིག་པ་ཟ་དུས་མ་སྐྱིད་པའི་སྤྲང་མོ་ཆིག་ཆག་འགྲོ་གི་འདུག་རེད་བ། སྙིང་ན་སྙིང་འཕར། དཀོན་མཆོག་མཁྱེན། དེ་ནས་གཟུགས་པོ་དེ་ཚོ་ཚང་མ་ན་ཚ་འདྲ་བོ་ཆགས། རླུང་དེ་ཚོ་མ་བདེ་བ་ཆགས། གཟུགས་པོ་དེ་མ་སྐྱིད་པ་ཆགས་ནས་ཞེ་སྡང་ཆེན་པོ་ལངས་ཡོང་པ་ནས་སྐབས་སུ་ལ་ཉི་མ་ཁ་ཤས་ལ་གཟུགས་པོ་ཐང་ཐང་མེད་པ་བཟོ་གི་འདུག་བ། དཔེ་མེད་ཞེ་སྡང་ཚ་པོ་བཟོ་ཤོག་འདུག་བ་དེ་རེད། དེ་ནས་དེ་ག་ནང་བཞིན་འདོད་ཆགས་འདྲ་བོ་ཞིག་ཡིན་པ་ཡིན་ན་ནི་འདོད་ཆགས་དེ་ག་དཔེ་མེད་སྤྲང་མོ་བཟོ་ཤོག་ད་ལས། ད་ཁྱེད་ཚོ་ད་ག་འདྲ་ཆགས་མྱོང་ཡོད་མེད་གང་ཧ་མོ། ང་ད་ཞེ་ད་དེ་ད་ཞེ་སྡང་ཚ་བོ་ད་ཆགས་མྱོང་མེད་ཀྱང་འདོད་ཆགས་མེད་པ་ད་མ་རེད། དེ་ནས་དཔེར་ན་འདོད་ཆགས་དཔེ་ཆེན་པོ་བུ་བུ་མོ་ལ་དགའ་བ་དང་བུ་མོ་བུ་ལ་དགའ་བ་འདྲ་བོ་ཞིག་ཆགས་ཚར་ན་ཚོ་མཚན་གཉིད་མི་ཁུག་ཉིན་མོ་ཟས་ཟ་འདོད་མེད། རོགས་པ་མཉམ་དུ་སྐད་ཆ་བཤད་འདོད་མེད། དེ་ནས་རླུང་གི་ན་ཚ་དེ་ཚོ་ན་དེ་འདྲ་ཞིག་སྨྱོ་འགྲོ་གི་རེད། དཔེ་མང་པོ་སྨྱོ་འགྲོ་གི་རེད། དེ་ནས་ན་ཚ་ཀན་སར་ན་ཚ་དེ་ཚོ་ཏན་ཏན་སླེབས་དགོས་འདུག་དེ་རེད། དངོས་གནས་སླེབས་དགོས་འདུག་ད། དེ་རེད། ཁོ་ཡར་རྒྱུག་མར་རྒྱུག་འདྲ་སྲིད། འདོད་ཆགས་དབང་གིས་སེམས་པ་དེ་དུ་བསམ་དོན་མི་འགྲུབ། སེམས་པ་འདྲ་སྐྱིད་པོ་མེད། ཡར་རྒྱུག་མར་རྒྱུག་འདྲ་སྲིད། ད་བསམ་བསྡད་པ་ནང་བཞིན་ཞིག་ག་བ་འགྲོ་རོགས་ཟེར་གི་རེད། དེ་ཚོ་ལ་དཔེ་དཀའ་ངལ་སྤྲང་མོ། དེ་ནས་ང་ཚོའི་སེམས་པ་སྐྱིད་པོ་མེད་པ་གི་སྡུག་བསྔལ་དེ་གཟུགས་པོ་ན་ཚ་ལས་ཀྱང་ཉེན་ཁ་ཆེ་གི་རེད་ལབ་འདུག་དེ་རེད། སེམས་པ་སྐྱིད་པོ་མེད་པའི་ན་ཚ་དེ་དཔེ་མེད་དཀའ་ངལ་ཡོད་རེད་ལ། དེ་ཚོ་མང་ཆེ་འདོད་ཆགས་ཀྱིས་བྱེད་ཀྱི་འདུག་བ། དེ་འདུག་དེ་ཚོ་ཐམས་ཅད་དེ་ནི་སྡུག་བསྔལ་ཡིན་པ་ང་ད་ག་ཀུན་སློང་གི་དབང་གིས་མཐོང་ཡིན་ཟེར་ར། དེང་སང་ཡང་དེ་ནི་ད་ཚན་རིག་ཟེར་ན་ཡིན་འདྲ། གཙོ་བོ་ད་འགོག་རྩིས་ཀྱི་བསམ་བློ་རེད། ཏག་ཏག་རེད། འཇིག་རྟེན་འདི་མ་གཏོགས་བསམ་བློ་བཏང་ཡ་མེད་པའི་ངས་དེ་ཚོ་ཀ་ནི་ཡང་མཚམས་མཚམས་ལ་ནི་ཞེ་སྡང་དེ་སེམས་བབ་གཉིས་ཟིག་རེད་ཟེར། མི་ཞེ་སྡང་ལངས་དུས་སེམས་བབ་གཉིས་ཡིན་དགོས་ཟེར་བ། དཔེར་ན་ང་གི་སྐད་ཆ་བཤད་ཕོད་ཕོད་མེད། དུས་རྒྱུན་བཤད་མ་ཕོད་བསྡད་དུས་ན་ཁོང་ཁྲོ་ལངས་ཡོང་པ་གནས་སྐབས་སུ་ཏག་ཏག་བཤད་ཕོད་པ་ཆགས། ངས་དུས་རྒྱུན་དེ་ནས་འཁྲུག་པ་རྒྱག་ཕོད་ཀྱི་མེད་ན་ཁོང་ཁྲོ་ལངས་དུས་འཁྲུག་པ་རྒྱག་ཕོད་པ་ཆགས། དེ་འདྲ་ཆགས་འདུག་དེ་ནི་སེམས་ཤུགས་སླེབས་ཟིག་རེད། སྟོབས་ཤུགས་སླེབས་ཟིག་རེད་ལ། དེ་ཟིག་ དེ་ནས་འདོད་ཆགས་ཟེར་བ་དེ་མེད་ནས་ནི་དེ་ནས་འཇིག་རྟེན་འདིའི་སྟེང་དུ་ནི་བདེ་སྐྱིད་མེད་འགྲོ་གི་རེད་ལ། གང་ཡིན་ཟེར་ན་བུ་བུ་མོ་གི་འདི་འབྲེལ་བ་དེ་བདེ་སྐྱིད་ཡག་ག་འདྲ་བོ་ཞིག་ལ་བརྩི་ཅིག་ཅེས་ནས་དེ་འདྲའི་འདྲ་བོ་ཅིག་བཤད་བསྡད་འདུག་ད་དེ་ཀུན་སློང་གི་ཁྱད་པར་ཡིན་ས་རེད་ལས། མ་གཏོགས་པ་ང་ཚོས་དངོས་སུ་ཉམས་སུ་མྱོང་བ་བསྟན་ནས་སོ་སོའི་མྱོང་བ་གཞིར་བཞག་ནས་བཤད་པ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་ཟེར་ཡག་འདི་དག་ཐམས་ཅད་སྡུག་བསྔལ་དུ་རེད་འདུག་བ། དེ་གི་སྡུག་བསྔལ་ཡིན་པ་ཧ་གོ་ནས། དེའི་གི་སྡུག་བསྔལ་གི་སྤང་བ་གི་ཐབས་དེ་ཉིད་ལ་རྩ་བ་ད་ལྟ་ཡིན་དུས་དེ་ལ་དེ་ནས་ད་ཚོད་གང་གོ་ཆོད་གི་མ་རེད་བ། རྩ་བ་དེ་མེད་པ་མ་ཟད་གི་བར་དུ་ལ་སླེབས་ཡོང་གི་རེད། དེ་ནས་ད་ལྟ་འདི་ཚོ་ལ་ཅང་མཐོང་ཡག་མི་འདུག་དེ་ནས་ཡ་ལྡི་ར་ལྡུན་དེ་ཚོ་ལ་ཁྱེད་ཚོ་ཁ་ཤས་འགྲོ་མྱོང་རྒྱུ་རེད། གང་ཞིག་ཁོ་ཚོས་ལབ་པའི་གནས་སྐབས་སུ་ལ་ནི་རྒྱ་གར་ལ་ཨ་མི་རི་ཀས་དེ་ནས་ངས་བསད་ནས་བཏང་ཡོང་བ་རེད་ལབ་གི་འདུག་དེ་རེད། ཞིང་ཁ་ལ་རྩྭ་ལྡུམ་ཞིག་སྐྱེ་ཡག་འདུག་བ། དེ་ངས་ད་ཡིན་གྱི་འོ་དེ་ང་ཚོས་གི་དེ་ནས་ཟ་རྗེ་བཙུན་མི་ལ་རས་པས་མཆོད་བསྡད་ཡག་གི་ས་དེ་འདྲ་བོ་འདྲ་བོ་ཞིག་འདུག་དེ་རེད། ད་དེ་ནས་ལྟས་ངན་དེ་ནི་མེ་ལ་ག་ཚད་བརྒྱབ་ན་ཕན་ཐོགས་གི་མི་འདུག་ཁོ་སྐྱེ་ཡིན་གི་འདུག་གང་ཟེར་ན་ཁོ་ལ་དུམ་བུ་ཆེན་པོ་དགོས་གི་མི་འདུག་བ། དེ་ཚ་ཤ་ཡོད་ན་སྐྱེ་གི་འདུག་རྩ་བ་དེ། རྩ་ཤིང་བཙུགས་ལེན་དུ་ཟིན་ནས་ཆེན་པོ་ཁྱོན་ནས་དགོས་གི་མི་འདུག་ད་ཆུང་ཆུང་ཞིག་ཡོད་ལྷག་སོང་ན་སྐྱེ་འདུག་ཁོ་མར་གདེང་ལ་མང་པོ་འཛུལ་འདུག་བ། ཐོག་ནས་མེ་ལ་གཏོགས་ཤོར་དུས་ཡང་སྐྱེ་ཡོང་གི་འདུག་ཞིང་ཁ་དེ་ཚོ་ཚང་མ་དེ་འདྲ་སེ་འགྱུར་འགྲོ་གི་འདུག་དེ་ནས་དེ་ན་འདྲེ་ནས་ཅིག་ཡག་པོ་བྱེད་དགོས་རེད། དེ་ནས་ཨ་རིག་གི་ས་བོན་ཡག་པོ་བཙོང་ཡག་ཡོད་ལབ་ནས་སྡུག་ཅག་ཟེར་ནས་དེའི་གྲལ་ཟེར་སྲིད་ཡིན་སྲིད་ཡོང་བ་རེད་ལབ་གི་འདུག་ད་ག་དུས་དབྱིན་ཇི་བཟུང་བསྡད་པའི་སྐབས་ཡིན་ན་རྒྱ་གར་རང་བཙན་ཐོབ་ཚར་དུས་ཡིན་ན་ཨ་ཕ་གོ་དེ་འདྲ་ཞིག་བྱེད་བསྡད་ཡག་འདུག་ད་དེ་ནང་བཞིན་ཟེར་ནས་ཁོ་ཚོ་དཔྱིད་ཀ་དབྱར་ཁ་སྐྱེ་དཔྱིད་ཀ་སྐྱེ་ཡོང་གི་འདུག་དབྱར་ཁ་བསྡད་བསྡད་གི་འདུག་སྟོན་ཁ་མེད་འགྲོ་གི་འདུག་ད་ཡང་ག་ཚད་མེ་ལ་རྒྱག་ན་ཁོ་སྐྱེ་གི་རེད། དེ་གི་དཔེ་དཀའ་ལས་དྲག་མི་འདུག་ཁོ་ཚོ་ལ། སྐྱེ་འདུག་ད་དེ་ནང་བཞིན་ཟེར་ནས་སྐྱེ་གི་ཡོད་རེད། རྩ་བ་དེ་མེད་པ་མ་རེད་ན། དེ་ནས་ག་དུས་ཡིན་ན་སྐྱེ་གི་རེད། དེ་རིང་ཆུང་ཆུང་ས་ཧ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 ་ཟེར་གད་མོ་ད་ལྟ་ཤོར་དུས་དེའི་ཁོ་རྩ་བ་དེ་སྤངས་མེད་པ་ཡིན་པ་སོང་ཙང་ད་ལྟ་ཏོག་ཙམ་རེད་དུས་འཁྲུག་པ་རྒྱག་གི་འདུག་ཆང་འཐུང་མཁན་དེ་ཚོ་རྟག་པར་ཧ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 ་ཟེར་ནས་ཆང་འཐུང་འདུག་དེ་ནས་ཏོག་ཙམ་རེད་དུས་དེ་ནས་ཁོ་འཇོན་གྱི་ཁོ་ཚོར་གཡུག་དུས་སོ་སོ་འདྲིས་འགྲོ་གི་ཡོད་ན་ད་དུང་གཡུག་བསྡད་ཀྱི་འདུག་བ། ཁོ་དེ་ཚོ་འཁྲུག་པ་ཤོར་འགྲོ་གི་འདུག་གང་ཟེར་ན་རྩ་བ་མེད་པ་མ་ཆགས་རེད་བ། ཁོ་དེ་འདྲ་ཟེར་ནས་སླེབས་ཀྱི་འདུག་བ། འོ་དེ་ཡིན་དུས་དེ་ནང་བཞིན་ཟེར་ནས་སླེབས་ཡོང་གི་ཡོད་རེད། ད་དེ་ཚོ་གནས་སྐབས་མགོ་གནོན་ཙམ་ཟེར་བ་ཙམ་གྱིས་གོ་ཆོད་གི་མ་རེད། དེའི་གི་རྩ་བ་དེ་ག་བ་ལ་ཐུག་འདུག་ལྟ་ཡོང་པའི་གནས་སྐབས་སུ་ལ་དེ་ནས་ད་ལྟ་ད་གང་ཟག་གི་བདག་ཟེར་ཡག་དེ་ལ་ཐུག་ཡོད་པ་ཧ་གོ་ར། བདག་ཏུ་འཛིན་པ་དེ་ཉིད་ལ་ཐུག་ཡོད་པ་ཧ་གོ་ནས། དེ་ནས་ང་ཚོས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ཕར་མེད་པར་ཟད་པ་ལ་བདག་དེ་ངེས་པ་ཅན་དུ་ད་ནི་སྤང་དགོས་ཀྱི་འདུག་མ་གཏོགས་པ་གི་བདག་དེ་མེད་ནས་འགྲིག་གི་མི་འདུག་ལབ་ནས། དེ་ནས་ང་ཚོས་གི་ལུས་ལ་བརྟག་དཔྱད་ཟེར། སེམས་ནང་ལ་བརྟག་དཔྱད་ཟེར། ད་འདི་ད་ནང་པ་སངས་རྒྱས་པ་ཞིག་ཡིན་ནས་བཟུང་སྟེ་ཕལ་ཆེར་བརྟག་དཔྱད་བྱེད་དགོས་ཡོད་རེད། རྣལ་མ་པོ་བསྡད་པ་ཡིན་ན་དེའི་གི་བརྗོད་མེད་ཀྱི་བདག་ཟེར་བ་ཞིག་ཡོད་རེད་ཟེར་ལབ་མྱོང་ཡོད་རེད། ད་བསྟན་པ་སྟོན་པ་གི་སངས་རྒྱས་ཀྱི་བསྟན་པ་འདི་ལ་བརྟེན་མ་གཏོགས་ད་བདག་མེད་དེ་ལ་ཕན་ཐོགས་ཡོད་ར། དེ་ཡིན་དུས་དེ་ནི་སེམས་ཙམ་རྣམས་བདེན་རྫུན་དེ་ཚོ་ཚང་མ་གི་སྟེང་ནས་འབབ་རྒྱུ་ཞིག་ཆགས་བསྡད་ཡོད་རེད། ད་དེའི་གི་སྟེང་དེ་ཉིད་ལ་ད་ལྟ་བཤད་འདོད་ད། དེ་ནི་ཐེག་པ་ཆེན་པོའི་ཆོས་ཀྱི་བདག་མེད་ཞེས་བཤད་ཀྱི་འདུག་ལབ་དེ་ར། ད་ཆོས་ཀྱི་བདག་མེད་ཟེར་བཤད་ཀྱི་འདུག་ལབ་དེ་རེད། ཐེག་པ་ཆུང་ངུས་བྱེད་ཀྱི་མི་འདུག་ལབ་རེད་དེ། ཡིན་ན་ཡང་ད་ལྟ་དེ་རེད། དབུ་མ་འཇུག་པ་ནང་ལོགས་ནས། དེ་ནས་ཉན་རང་ལ་ཆོས་བདག་མེད་རྟོགས་པ་ཡོད་པ་སྒྲུབ་པ་ཟེར་བཤད་བསྡད་ཡ་དེ་ཉན་རང་དེ་ག་དེ་གཅིག་དུ་མ་རེད། ད་གྲུབ་མཐའ་ཁས་ལེན་པའི་ཉན་རང་དུ་མ་རེད། ད་ཡང་དེ་ང་ཚོ་ཧ་གོ་དགོས་རེད། གྲུབ་མཐའ་ཁས་ལེན་མཁན་གྱི་དེ་ཉན་རང་དེ་ཚོ་ཐམས་ཅད་སོ་སྐྱེ་རེད། སོ་སྐྱེ་གི་སྟོང་ཉིད་གང་མཐོང་ཕ་ཟེར་བ་ང་ཚོ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་ཡིན་གྱི་འོ་དེ་དེ་ནི་གསང་སྔགས་རྡོ་རྗེ་ཐེག་པ་གི་རྫོགས་རིམ་མཐར་ཐུག་པ་ཕྱག་རྒྱ་ཆེན་པོའི་བརྒྱུད་པ་ཡིན་པའི་སྐད་ཆ་བཤད་ཁོ་རེད་ད། ཡིན་ན་ཡང་ད་ཕྱག་རྒྱ་ཆེན་པོའི་རྟོགས་པ་དོན་རྟོགས་ཡ་ཕ་ཟེར་ཚུལ་ཟེར་རེད། གང་ཟག་བདག་མེད་ཡང་མ་རྟོགས་ན་ང་ཚོ་འཁྱམས་བསྡད་གི་འོ་རེད། ཁོ་དེ་རེད། དེ་ཅི་ཁས་ལེན་ཙམ་ཞིག་རེད་མ་གཏོགས་པ་ད་བསྡད་འདུག་ར། ཨོ་དེ་ཡིན་དུས་དེ་ནས་ད་ལྟ་ཟེར་མདོག་གི་སྐད་ཆ་བཤད་དེ་གྲུབ་མཐའ་ཁས་ལེན་པ་རེད། དབུ་མ་འཇུག་པ་ནང་དེ་ནས་ཅིག་བཤད་དེ་ཡ་དེ་རྟོགས་པ་རྒྱུད་ལ་སྐྱེས་པའི་གང་ཟག་རེད་བ། དགྲ་བཅོམ་པ་དེ་ཚོ་དེའི་གི་སྐད་ཆ་དེ་བཤད་དུས་ད་དེ་ཚོ་ཁོ་ཚོ་ག་ཚོད་རྟོགས་ཡོད་མེད་ཧ་གོ་གོ་མ་རེད་དེ། གང་ལྟར་དེ་ནས་སྟོང་ཉིད་ཀྱི་དོན་དེ་ད་རྟོགས་དགོས་པ་འདྲ་བོ་ཞིག་དེ་འདྲ་ཆགས་བསྡད་ཡོད་རེད། ཨོ་དེ་ཡིན་དུས་ད་ལྟ་དེ་ནས་གང་ཟག་བདག་མེད་མ་གཏོགས་ཆོས་ཀྱི་བདག་མེད་འདོད་གི་མ་རེད་ཟེར་དེ་ཡ་དེ་གྲུབ་མཐའ་ཁས་ལེན་གྱི་ཉན་དུས་རེད། ད་ལྟ་འདིའི་ནང་ལོགས་ནས་དེ་ནས་ད་ལྟ་ཆོས་བདག་མེད་རྣམ་པ་གཉིས་ཀ་གཏན་ལ་ཐེག་པ་ཆེན་པོས་ཕབ་གི་རེད་ཟེར་དེ་ཡ་དེ་ཡང་ད་དེ་ནས་རྟོགས་པ་རྒྱུད་ལ་སྐྱེས་པའི་གང་ཟག་མ་ཚད་པ་གི་གྲུབ་མཐའ་ཁས་ལེན་པའི་གང་ཟག་དེ་ཚོས་ཀྱང་དེ་ནས་མོས་པ་ལྟར་དུ་བཟོས་པ་ཡིན་ན་ད་གང་ཟག་གི་བདག་མེད་ཐོག་ལ་ཆོས་ཀྱི་བདག་མེད་ཡང་གཏན་ལ་འབེབས་དགོས་པ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་རེད། གང་ཡིན་ཟེར་ན་ཆོས་ཀྱི་བདག་མེད་ཟེར་ཡ་དེ་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཤེས་སུ་བསྡུས་པའི་ཤེས་སུ་ཆོས་འདི་དག་ཐམས་ཅད་སྟོང་ཉིད་དུ་གཏན་ལ་མ་ཕབ་པ་ཡིན་ན། དེའི་གི་དེ་ནས་ལས་ཀ་མང་པོ་ཞིག་རྩ་བ་ནས་སེལ་ཐུབ་ཀྱི་ཡོད་མ་རེད། རྩ་བ་ནས་སེལ་ཐུབ་ཀྱི་ཡོད་མ་རེད། བདག་དོན་ཡང་སེལ་ཐུབ་ཀྱི་ཡོད་མ་རེད། གཞན་དོན་ཡང་སེལ་ཐུབ་ཀྱི་ཡོད་མ་རེད། དེ་རེད། དེ་ནས་བདག་དོན་ཡང་སེལ་ཐུབ་ཀྱི་མ་རེད། གང་ཡིན་ཟེར་དུས་དེ་ནས་སྤྱིར་བཏང་ཉན་ཐོས་དགྲ་བཅོམ་པ་དེ་ཚོ་ལ་ཧ་ལས་ཡག་གི་སྟོབས་དང་རྫུ་འཕྲུལ་ནུས་པ་དེ་ཚོ་ཡོད་རེད་བ། རྫུ་འཕྲུལ་དེ་ཚོ་མངོན་ཤེས་དེ་ཚོ་ཧ་ལས་ཡག་གི་མངོན་ཤེས་དེ་ཚོ་ཡོད་རེད། ཡིན་ན་ཡང་སངས་རྒྱས་ཀྱི་མངོན་ཤེས་འདྲ་བོ་ཞིག་ལ་ལྟོས་པ་ཡིན་ན་ནི། དེ་ནས་ཉན་ཐོས་དགྲ་བཅོམ་པ་ལ་སོགས་པ་དེ་ཚོའི་གི་དེ་ནས་རྫུ་འཕྲུལ་དེ་ཉིད་ནི་ཧ་ལས་ཡག་གི་སྐྱོ་བོ་རེད་བ། ཧ་ལས་ཡག་གི་སྐྱོ་བོ་རེད། དཔེར་ན་ལོ་རྒྱུས་ལ་བལྟས་པ་ཡིན་ན་དེ་ནི་རྫུ་འཕྲུལ་ཚང་སྟོན་མཁན་གྱི་ནང་ལོགས་ནས་ཚང་མའི་ནང་ལོགས་ནས་མཆོག་ཏུ་གྱུར་པ་དེ་མོའུ་འགལ་གྱི་བུ་རེད་དོ། མོའུ་འགལ་གྱི་བུ་དེ་ཡང་ཐ་མ་བརྡུང་ས་དེ་རཱ་ཇ་གིར་རྒྱལ་པོའི་ཁབ་ལ་བརྡུངས་ནས་དེ་ནི་བསད་བཞག་རེད། དེ་རེད། དེའི་གནས་སྐབས་སུ་ལ་ཁ་སང་ཡང་ཐེངས་གཅིག་ཞུ་ཡ་ཞུས་སོང་། ཤཱ་རིའི་བུ་ཁོ་རང་གཉིས་མཉམ་དུ་འགྲོ་དེ་ར། ཁོ་གཉིས་འཆམ་པོ་དྲང་མོ་འགྲོ་བ་དང་པོ་མུ་སྟེགས་པ་ཡིན་པའི་སྐབས་ནས་ནི་ཁོ་རང་གཉིས་འཆམ་པོ་རེད། དེ་ནས་དེའི་གནས་སྐབས་སུ་མཉམ་དུ་སོང་ནས་ཤཱ་རིའི་བུ་སྔོན་ལ་འགྲོ། མོའུ་འགལ་བ་རྗེས་ལ་སླེབས་ནས་སྐད་ཆ་བཤད་ནས་བརྡུངས་བཞག་ར། དེ་ས་ཡང་བསྐྱར་ཤཱ་རིའི་བུ་སླེབས་འོང་ནས་དེ་ནས་ལབ་ནས་གྲོགས་པོ། དེ་ནས་ཁྱོད་ཀྱིས་རྫུ་འཕྲུལ་གང་ཟེར་ནས་མ་བསྟན་ཡིན་ཟེར་དུས་རྫུ་འཕྲུལ་སྟོན་ཡག་གི་བསམ་བློ་ཁོ་རང་བློ་ལ་འཁོར་མ་སོང་ལོ་རེད་དེ། སྟོན་རྒྱུ་ཕ་ཟས་ཚུ་ཟས་རེད། དེ་འདྲ་ཟེར་ནས་འཁོར་འོ་མ་རེད། དེ་ནང་བཞིན་གྱི་འཆར་ཀ་ཡོད། འཆར་ཀ། འཆར་ཀ་དེ་དེ་ནི་གདུལ་བྱ་འདུལ་བའི་མཆོག་ཏུ་གྱུར་པ་ར། གང་ཡིན་ཟེར་ན་འཇིག་རྟེན་ཁམས་འདི་འདོད་ཁམས་རེད་བ། འདོད་ཁམས་དེ་འདོད་ཆགས་ར། ཁོ་འདོད་ཆགས་ཆེན་པོ་ཡིན་དུས་འདོད་ཆགས་ཀྱི་རྒྱུ་ང་ཆ་ཚང་ཁོ་ལ་ཡོད་ཟེར་ར། དེ་འདྲ་སེ་འདོར་ནས་སོང་སྟེ་དེ་མཚན་ཆུ་བཤལ་སོང་སྟེ་ལམ་ཁ་ནས་ཚུར་སླེབས་དུས་གཏུམ་པོ་གིས་གྲི་རྒྱབ་སྐེ་གཏུབ་བསད་ཤག་རེད། ཁོ་དེ་རེད། མཚན་མོ་འགྲོ་དུས་ཟེར་ཁོས་ཀྱང་དགྲ་བཅོམ་པ་ཡིན་པ་ཧ་མ་གོ་མི་ཞིག་སླེབས་འདུག་བསམ་གྲི་རྒྱབ་བསད་ཤག་རེད། དེ་རེད། དེ་གང་ཁྱབ་སུ་ཁོ་རྫུ་འཕྲུལ་དཔེ་སྤྲང་མོ་རེད་ད། རྫུ་འཕྲུལ་དེ་ཚོ་སྤྲང་མོ་ཐོབ་རེད་དེ། མངོན་ཤེས་དེ་ཚོ་ཐོབ་རེད་དེ། ད་དེ་གཟབ་གཟབ་བྱས་ནས་རིག་པ་གཏད་ནས། དེ་ནས་ང་ཚོས་ལས་ཀ་འདྲ་ནོར་འགྲོ་བ་ནས་གང་ཅི་ནོར་སོང་དེ་གཟབ་གཟབ་ཟེར་ཡག་མ་སོང་ལབ་འདུག་དེ་གཟབ་གཟབ་བྱས་མ་གཏོགས་འགྲིག་ས་རེད་ལབ་འདུག་བ། ཁོ་ཚོས་གཟབ་གཟབ་བཟོས་ན་ཤི་གོ་རེད། གཟབ་གཟབ་མ་བཟོས་ན་རྩ་བ་ནས་ཤི་གོ་མ་རེད། དེ་འདྲའི་ཞིག་གི་དཀའ་ལས་འཕྲད་དེ་གོ་ར། དེ་ཟེར་དེ་ནང་བཞིན་གྱི་མོའུ་འགལ་གྱི་བུ་ལ་དཔེ་མངོན་ཤེས་སྤྲང་མོ་ཡོད་རེད། ཡིན་ན་ཡང་ཁོང་གི་མངོན་ཤེས་དེ་ཡོད་རེད་དེ། དེ་ནི་སངས་རྒྱས་ལ་གཏུགས་ན་གང་གང་མེད་ཟེར་ར། དེ་མོའུ་འགལ་གྱི་བུ་གི་ཨ་མ་དེ་དེ་ནི་ཨ་མ་ཡག་པོ་དུ་ཡོད་ཡིན་ས་རེད། གྲོངས་སོང་རེད་བ། ད་གྲོངས་ཚར་བའི་རྗེས་ཐོག་ལ་དགེ་བ་འདྲ་ཅིག་ར་འགྲོ་བའི་རྗེས་ར་གང་བྱེད་གང་ཞིག་གང་ལྟར་དེ་ནི་མོའུ་འགལ་གྱི་བུ་གི་ཨ་མ་ག་བ་ད་ཅིག་བལྟས་འདུག་སོ་སྐྱེ་འཇིག་རྟེན་གྱི་ཁམས་གང་གཅིག་ནས་ཡང་མ་རྙེད་རེད་བ། རྩ་བ་ཉིད་ནས་མ་རྙེད་ནས། ད་ནུས་པ་ཡོད་ཚད་ཀྱི་དེ་རྩ་བ་ཉིད་ནས་མ་རྙེད་ནས། ཐ་མ་ཧ་ལས་ནས་ཁོའི་བསམ་དུ་ངའི་མ་གི་རྣམ་ཤེས་དེ་བརླག་སོང་ཡིན་ས་རེད་དྲན་གྱི་རེད་བ། ཡ་དེ་མ་རྙེད་འོ་དོགས་ནས་དེ་ནས་སངས་རྒྱས་སྐུ་མདུན་ལ་སླེབས་ཡོང་ར། ད་ང་མ་ད་འདྲ་ཚོ་གྲོངས་སོང་། ཡིན་ནའི་སྟོང་གསུམ་འཇིག་རྟེན་གྱི་ཁམས་ལ་སོགས་པ་ད་དཔེ་མི་སྲིད་རྒྱ་ཆེན་པོ་མཐོང་ར། ཁོ་ཚོས་དེ་ཚོ་གང་གཅིག་ལ་ཡང་ང་ཨ་མ་རྣམ་ཤེས་དེ་མི་འདུག་ད་གང་ཆགས་སོང་བ་རེད་ལབ་དུས། དེ་ནས་སངས་རྒྱས་ཀྱིས་གསུངས་ནས། དེ་དེ་ཁྱོད་རང་གི་རྣམ་ཤེས་མངོན་ཤེས་དེ་གི་ཁོ་རང་གི་མངོན་ཤེས་ཀྱི་དགའ་ས་གི་དེ་ལས་ཀྱང་ཚད་ལས་བརྒལ་བ་གི་ཞིང་ཁམས་གཞན་དག་ཞིག་ལ་འོད་ཟེར་ཅན་གྱི་ཞིང་ཁམས་ཟེར་བ་ཞིག་ལ་སྐྱེས་སོང་འདུག་བ། ད་དེ་ན་ཕར་མངོན་ཤེས་ཀྱི་འགྲོ་ཐུབ་བ་མ་རེད། དེ་འགྲོ་ཐུབ་བ་མ་རེད། དེ་འདྲའི་ཟིན་འགྲོ་མི་ཐུབ་དེ། དེ་ནས་ཁོ་རང་གཉིས་ལྟོགས་ལ་འགྲོ་རྒྱུ་ཟེར། གང་ཕྱིར་ཨ་མ་ལ་ཆོས་བཤད་དགོས་རེད་མ་གཏོགས་ཨ་མ་འཁོར་བ་མཐའ་ཅན་ཆགས་གི་མ་རེད་བ། ད་ཁྱེད་དེ་ནས་ཁོ་རང་གཉིས་འགྲོ་རྒྱུ་ཟེར། སངས་རྒྱས་ཁོང་གཉིས་འགྲོ་རྒྱུ་ཟེར་དུས། དེ་ནས་ཕར་འགྲོ་བའི་གནས་སྐབས་སུ་ལ་ད་མོའུ་འགལ་གྱི་བུ་གི་དེ་ནས་ཨ་མ་ཁྱི་དེ་ཡིན་དུས་མོའུ་འགལ་བུ་གི་རྫུ་འཕྲུལ་གྱི་ནུས་པས་འགྲོ་ར། ཁོ་རང་གཉིས་མཉམ་དུ་འགྲོ་བའི་གནས་སྐབས་སུ་རི་བོ་མཆོག་རབ་གཅིག་གི་སྟེང་ནས་གཅིག་སྟེང་འཛེགས་དུས་གང་སོང་ག་དེ་སོང་དེ་རུ་ཉི་མ་བདུན་ཡིན་ནས་གཅིག་སོང་དེ་ར། ཁོང་པ་སྤོས་ནས་དེ་འདྲ་ཞིག་སོང་བསྡད་པ་རེད། ཕར་སོང་དེ་ནས་ཨ་མ་ཐུག་ཨ་མ་ཡིན་པ་ཧ་གོ། ཁོ་རང་གཉིས་ཆོས་བཤད་ཚང་མ་ཚུད། ད་ཚུར་སླེབས་ཡོང་པའི་གནས་སྐབས་སུ་ལ་དེ་ནས་སངས་རྒྱས་ཀྱི་སུས་འགྲོ་ལ་དེ་སངས་རྒྱས་རྫུ་འཕྲུལ་གྱིས་འགྲོ་རྒྱུ་བཟོས་ར། སངས་རྒྱས་རྫུ་འཕྲུལ་གྱིས་འགྲོ་རྒྱུ་བཟོས་པའི་གནས་སྐབས་སུ་ལ་རྒྱལ་པོའི་ཁབ་ན་ཅི་ཡིན་ལ་གྱིས་ཤིག་ལབ་དུས། དེ་འདྲའི་ཟེར་མོའུ་འགལ་གྱི་བུ་ཅི་ཡིན་ལ་ཟེར་དུས་ཏག་ཏག་རྒྱ་གར་ལ་སླེབས་ཏེ། ཁོ་རང་གཉིས་ཀྱི་རྫུ་འཕྲུལ་གྱི་ནུས་པ་དང་སྟོབས་ཤུགས་ཀྱི་ནུས་པ་ལ་ཡང་དེ་ཚོ་ཚོ་ཁྱད་པར་ཡོད་རེད། དེ་ཆགས་འདུག་རེད། ད་ག་ནང་བཞིན་གྱི་དེ་ནས་གཞན་དོན་གྱི་སྟེང་ནས་བསམ་བློ་བཏང་བ་ཡིན་ན་ཡང་། ད་ཁོ་ཚོས་དེ་ནས་ད་ལྟ་ཟླ་བ་གྲགས་པས་རིགས་པ་60་པོ་མགོ་དེ་ནས་བཤད་བསྡད་ཡ་དེ་རེད། ད་ཁོ་ཚོས་ཆོས་འཁོར་དུ་བསྐོར་ད་བསྐོར་རུ་འདུག་བ། ཆོས་འཁོར་བསྐོར་གི་རེད། ཆོས་འཁོར་དཔེ་ཡིས་སྤྲང་མོ་བསྐོར་གི་རེད། ད་ལྟ་ང་ཚོས་གི་ཆེད་བརྙས་བཅོས་འདྲ་བཤད་ནས་ཉན་ཐོས་དགྲ་བཅོམ་པ་ཟེར་ནས་ཆེད་བརྙས་བཅོས་འདྲ་བཤད་བསྡད་རེད་མ་གཏོགས་པ། ང་ཚོས་ད་ལྟ་ཐེག་པ་ཆེན་པོའི་བླ་མ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡིན་ཟེར་བསྡད་མཁན་གྱི་མི་འདི་ཚོ་ལ་བལྟས་པ་ཡིན་ནས། དཀོན་མཆོག་མཁྱེན། ང་ཚོའི་མི་དེ་ཚོ་ནི་ཟོག་པོ་ཟོག་པོ་རྫུན་མ་རྫུན་རྐྱང་རེད། བླ་མ་དེ་ཚོ་ནི་ཁོ་ཚོ་གི་ཆོས་འཁོར་ལ་ཧ་ལས་ཡག་བསྐོར་དགོས་རེད་བ། ཚད་ལས་བརྒལ་བ་བསྐོར་དགོས་རེད། དེ་རེད། དགྲ་བཅོམ་པ་ཉན་ཐོས་དགྲ་བཅོམ་པ་ཟེར་གི་ཡིན་ད་དེ་ཚོ་བསྐོར་དགོས་རེད། དེ་རེད། ད་ནི་དེ་ཚོ་ཐམས་ཅད་བྱེད་གི་རེད། བྱང་ཆུབ་སེམས་དཔའ་བསྐོར་དགོས་རེད། དེ་ཡིན་ན་ཡང་དངོས་གནས་རང་སྟོབས་ཀྱི་རང་དབང་གི་སྒོ་ནས་ཆོས་ནི་བཤད་ཤེས་ཀྱི་ཡོད་མ་རེད། སངས་རྒྱས་ཀྱིས་སློབ་བཞག་པ་དེ་དང་གཅིག་དེ་ནས་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་ཆོས་དེ་ཚོ་བཤད་ཤེས་པ་ཆགས་ཡོང་། དེའི་བྱིན་གྱིས་བརླབས་ནས་དེའི་གི་དེ་བྱིན་ཏེ་དེ་ནས་ཆོས་ཁོ་བཤད་ཤེས་པ་ཆགས་ཡོང་རེད། སངས་རྒྱས་ཀྱིས་བྱིན་གྱིས་བརླབས་དུས་དེ་ནས་ད་ལྟ་ང་ཚོས་ཁྲུས་འདོན་བསྡད་ཡ་དེ་ཡང་དེ་ནས་གང་རེད། དེ་ཕྱག་ན་རྡོ་རྗེས་བྱིན་གྱིས་བརླབས་མ་རེད་པས། གཅིག་བྱིན་གྱིས་བརླབས་ར། ད་ག་ནང་བཞིན་ས་བཅུ་པ་མདོ་དེ་ཡང་བྱང་ཆུབ་སེམས་དཔའ་དེ་ནས་རྡོ་རྗེ་སྙིང་པོས་བྱིན་གྱིས་བརླབས་ནས་བཤད་རེད་བ། དེ་དུས་སངས་རྒྱས་ཀྱི་བྱིན་རླབས་ཟེར་དུས་བཤད་རེད། ཤཱ་རིའི་བུ་དང་མོའུ་འགལ་གྱི་བུར་བྱིན་རླབས་ཟེར་དུས་ཁོ་རང་གཉིས་ཀ་ཡ་དེ་ནས་ད་ལྟ་ཤེས་རབ་སྙིང་པོ་དེ་བཤད་ཡ་དེ་འདྲ་གི་གནས་ཚུལ་གསུངས་པ་རེད་བ། དེ་ཚོ་བྱིན་རླབས་བྱས་དེ་ཚོའི་བྱས་ཡོང་ན་མ་གཏོགས་པ་གི་ཡོང་གི་མ་རེད། ད་ལྟ་ང་ཚོས་ད་ལྟ་ཅི་ཡིན་ཤེས་དེ་དེ་ད་མ་ཤེས་ན་ནི་མ་ཤེས་པ་དེ་ནི་ད་མ་ཤེས་པ་རང་རྐྱང་རེད་ལེ། དེ་ཚོ་ཨོ་ཙི་ཡག་ག་ཤེས་ཅིག་ཟིན་དུ་ཡོད་ན་དེ་ཚོ་ཡོངས་རྫོགས་སངས་རྒྱས་བྱིན་རླབས་བརྟེན་ནས་ཤེས་འདུག་རེད་ད། ད་ལྟ་རྒྱུད་ཞིག་འདུག་ངས་གཞན་དག་ནས་ལུང་དྲངས་ཡོད། རྙིང་མའི་རྣམ་གཞག་དེའི་ནང་ལོགས་ལ་ལབ་བཞིན་འདུག་ཆོས་དེ་ཚོ་བཤད་དུས་སངས་རྒྱས་བྱིན་རླབས་ལས་བྱུང་བ་ཡིན་ཞེས་བཤད་བཞིན་འདུག་ཁོ་ཚོས་བལྟས་ནས་མ་གཏོགས་ང་ཚོས་རང་སྟོབས་རྩ་བ་ནས་བཤད་ཐུབ་པ་མ་རེད། ཆོས་དེ་དེ་ས་ད་ང་ཚོ་ཕར་ཞོག་ལ་ཉན་ཐོས་དང་ད་ནས་ཉན་ཐོས་དགྲ་བཅོམ་པ་དང་བྱང་ཆུབ་སེམས་དཔའ་ས་ལམ་ཆེན་པོ་ལ་གནས་པ་དེ་ཚོས་བཤད་ཐུབ་པ་མ་རེད། དེ་རེད། གང་དེ་དེ་རང་དོན་ཟེར་ད་དེ་ཆོས་འཁོར་བསྐོར་ཡག་དེ་གཞན་དོན་དྲག་ཤོས་དེ་རེད་བ། དེ་ཟེར་ཐུབ་མ་རེད། དེ་ནས་ད་ག་ནང་བཞིན་གཞན་དོན་ལ་ད་ག་རེ་དགོས་ད་ཡག་པོ་མགོ་ཚོས་གོ་མ་རེད། དེ་རེད། སངས་རྒྱས་ནང་བཞིན་མགོ་ཚོས་གི་མ་རེད། སངས་རྒྱས་ཀྱིས་མགོ་ཚོས་གི་རེད། དེ་ནས་ཉན་ཐོས་དགྲ་བཅོམ་པ་དེ་ཚོ་མགོ་མ་ཚོས་ནས་ཁྱིམ་བདག་དཔལ་སྐྱེས་ང་ཚོས་ལོ་རྒྱུས་བཤད་འདུག་ཡོད་ཨ། ཁོ་ལ་ཆོས་ག་རེ་བཤད་གི་འདུག་ཁྱོན་ནས་མགོ་མ་ཚོས་རེད་ད། སྙིང་རྗེ་ཁྱིམ་བདག་དཔལ་སྐྱེས་རྒན་འཁོགས་སུ་སླེབས་ཡོང་། དེ་ནས་ཕལ་ཆེར་མཉན་ཡོད་རེད་འདུག་དེ་ན་སླེབས་ཡོང་། དེ་ནས་ཁོ་ཚོ་ཆོས་བཤད་རོགས་གྱིས་ལབ་དུས་ཁོ་ཚོ་གང་བཤད་དགོས་ཁྱོན་ནས་ཧ་མ་གོ་ནས་ཤཱ་རིའི་བུ་ལ་གཏུགས། མོའུ་འགལ་གྱི་བུ་ལ་གཏུགས། ཚང་མ་ལ་གཏུགས་ནས་ཧ་མ་གོ་ནས་དེ་ཁོ་ངུས་ནས་བསྡད་དེ་རེད། གང་ཟེར་ཁོས་ཀྱི་བརྗོད་སེམས་རྒྱུད་དུ་མ་ཤེས་ནས་ཁྱོན་ནས་ག་རེ་བཤད་དགོས་ད། སྤྱིར་བཏང་དུ་ང་ཚོ་ལ་བལྟས་ན་ད་ཧ་ལས་ཡ་ཤེས་ཀྱི་རེད་དེ། ཡིན་ནའི་སངས་རྒྱས་ལ་གཏུགས་ན་ཁོ་ཚོ་ནུས་པ་དཔེ་ཆུང་ཆུང་ཙང་སེམས་ཅན་གཞན་གྱི་དེ་གི་ཁམས་དེ་ཚོ་ཐམས་ཅད་ཤེས་ཡོད་མ་རེད། དེ་གི་ཁམས་ཤེས་བསྡད་ཡ་དེ་ཡང་རེད། བདེ་གཤེགས་སྙིང་པོ་གི་སྐད་ཆ་མ་རེད་ད། ཡང་གི་དགེ་བའི་བག་ཆགས་རེད། ཀུན་གཞི་རྣམ་ཤེས་སྟེང་ན་དགེ་བའི་བག་ཆགས་ག་རེ་ད་ཧ་གོ་གོ་མ་རེད། དེ་རེད། ཇི་ལྟར་རགས་པ་དེ་ཚོ་ཧ་གོ་གོ་རེད། ཁོ་པ་ཡུན་རིང་པོ་རུ་ཆགས་ནས་ཕྲ་བ་ཟེར་ནས་ང་ཚོས་ཟེར་ནས་ཁབ་ས་ནང་ལ་མདའ་ལས་འདི་ཟེར་ནས་པ་སེང་ལ་བསྡད་དུས་ཟེར་བ་ཚོ་ས་བོ་རུ་ཆགས་དགོས་ཟེར་མ་རེད། དེ་འདྲ་ཟེར་ན་ཧ་གོ་གོ་མ་རེད། སྐོར་ཐུབ་གི་མ་རེད། དེ་རེད། ད་དེ་འདྲ་བོ་ཆགས་དུས་དེ་འདི་ད་ཁོ་ཚོས་འབད་བརྩོན་ཟེར་རེད་དེ། སངས་རྒྱས་དང་དེ་ཚོ་ཐམས་ཅད་ཀྱི་ཁྱད་པར་དེ་གང་འཇོག་ཏུ་བཏགས་ཡོང་པའི་གནས་སྐབས་སུ་ལ་ཐ་མ་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ལ་ཐུག་འདུག་རོ། ཐུག་ས་ཆ་ཚང་དེ་ལ་ཐུག་འགྲོ་གི་རེད། ཆོས་ཀྱི་བདག་མེད་མ་རྟོགས་པའི་རྒྱུ་མཚན་ལ་བརྟེན་ནས་སྒྲིབ་པ་ཡོངས་རྫོགས་སྤངས་མ་ཐུབ། སྒྲིབ་པ་ཡོངས་རྫོགས་སྤངས་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཉན་ཐོས་དགྲ་བཅོམ་པ་དེ་ཚོ་ལ་ཡང་ནུས་པ་དེ་སངས་རྒྱས་ལ་གཏུགས་ནས་གང་མེད་པ་ཆགས། བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་དེ་ནས་གང་མེད་པ་ཆགས་ནས་དེ་ཆགས་ཀྱི་ཡོད་རེད། སྒྲིབ་པ་ཡོངས་རྫོགས་སྤངས་མ་ཐུབ་བར་དུ་ལ་ཤེས་ཀྱི་ཡོད་མ་རེད། དེ་རེད། འོ་དེ་ཧ་གོ་འདི་དེའི་གི་སྒྲིབ་པ་ཡོངས་རྫོགས་ཀྱི་སྤང་ཡག་གི་ཆེད་དེ་ཉིད་ལ་ད་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་འདི་དག་ཐམས་ཅད་སྟོང་པ་ཉིད་དུ་རྟོགས་དགོས་པ་ཡིན་པ་ཧ་གོ་འདི་དེ་ལ་ཆོས་ཀྱི་བདག་མེད་བཤད་ར། ཆོས་ཀྱི་བདག་མེད་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་འདི་དག་ཐམས་ཅད་དེ་ལས་བརྟེན་འཁོར་བ་ལས་ཐར་སྒྲིབ་པ་ཡོངས་རྫོགས་སྤང་ཡག་གི་ཆེད་དུ་རེད་བ། དེ་ཐེག་པ་ཆེན་པོས་བཤད་ཡོང་དུས་ད་དེའི་སྐོར་ལ་སྐད་ཆ་གཏོང་ཡོང་། ད་ལྟ་དེ་ན་ནི་རྣམ་རྫུན་པས་རྣམ་བདེན་ལྟར་ན་ཟེར། རྣམ་རྫུན་པ་གིས་དེ་ནི་ད་རིགས་པ་གྲུབ་མཐའ་གོང་མའི་འོག་མ་ལ་རིགས་པའི་གནོད་པ་རྒྱག་གི་ཡོད་ད། རྣམ་བདེན་པའི་ལུགས་སྲོལ་ལྟར་དུ་བཟོས་པ་ཡིན་ན་ནི་གང་ཡིན་ཟེར་ན་གཟུང་འཛིན་གཉིས་སྟོང་ཆགས་ཐུབ་པ་མི་འདུག་ལབ་རེད། དེ་རེད། གཟུང་འཛིན་གཉིས་སྟོང་ཟེར་དུས་དེ་ནི་ཆོས་བདག་མེད་ཟེར་བ་ལ་དེ་ནི་སུ་གཟུང་བ་ཡོད་དང་ནང་འཛིན་པའི་ཤེས་པ་གཉིས་པོ་དེ་སྟོང་ཉིད་སྟེང་ལ་ཕེབས་དགོས་འདུག་ཟེར་ཡ་དེ་རྣམ་བདེན་རྫུན་གཉིས་ཀའི་འདོད་པ་གཅིག་པ་རེད། དེ་རེད། འདོད་པ་གཅིག་པ་ཐུན་མོང་རེད། དེ་ཡིན་ནའི་རྣམ་བདེན་པ་ལྟར་དུ་བཟོས་པ་ཡིན་ན་དེ་ནི་གཟུང་འཛིན་གཉིས་མེད་ཆགས་ཐུབ་ཀྱི་མི་འདུག་ཟེར། གང་ཡིན་ཟེར་དུས་སེམས་སྟེང་ལ་བསྡད་འདུག་ར། ཕྱི་རོལ་ལ་ཡོད་མ་རེད་དེ། ད་ལྟ་ནང་ལོགས་ལ་བསྡད་དུ་ཡོད་རེད། ང་ཚོས་ཁ་སང་མེ་ལོང་ནང་གི་གཟུགས་བརྙན་བསམ་བློ་བཏང་ཡིན་པ། མེ་ལོང་ལ་འབར་འབུར་ཤ་ཤོང་གང་མེད་པ་ཡིན་ནའི་ང་ཚོའི་གི་གདོང་པ་ལ་སྣ་ཚོགས་འབུར་འབུར་ཆགས། གདོང་ཁོག་པ་མདོག་མདོག་ཆགས། དེ་ནས་འདི་ལ་མཁུར་ཚོས་ལབ་ར་མཁུར་ཚོས་ཚོ་རྡོག་རྡོག་ཆགས། དེ་འདྲ་ཆགས་དུ་ཡོད་རེད་བ། དེ་ཡིན་དུས་དེ་གི་དེ་ནས་ཆ་མཉམ་འདྲ་བོ་ཞིག་ཆགས་གི་མ་རེད་བ། ཡོར་གི་སྟོན་པ་རེད། ད་ཚུགས་གི་དེ་ནས་གདོང་པའི་སྟེང་ནས་དེ་དཔེ་དེ་བཞིན་དུ་དེ་ནས་ཡུལ་ཅན་གྱི་ཤེས་པའི་སྟེང་དེ་ཉིད་ལ་ཡུལ་གྱི་ཆ་གཅིག་ཡུལ་ཅན་གྱི་ཆ་གཅིག་དེ་ང་ཚོ་ན་བུན་བུ་མོ་གི་རྭ་ཅོ་ནང་བཞིན་ཙུག་ཙུག་འདྲ་བོ་ཞིག་གཉིས་ལྷག་བསྡད་དུ་ཡོད་རེད་བ། དེ་འདྲའི་དེ་ཤེས་ཤོག་རེད། ནང་ལྟ་བ་ལྟར་ན་ནི་བདེན་པ་ལྟར་ན་རྣམ་བདེན་ལྟར་ན་ནི་ནང་ཤེས་པ་ལ་གཏུགས་པའི་གཟུང་འཛིན་ཁས་ཞིང་རྫས་གཞན་ཁས་བླངས་པས་ཟེར་ནས་སུ་བཟུང་བའི་གི་ཡུལ་ལྟར་དུ་སྣང་རྫས་ཀྱི་རྫས་གཅིག་ཤེས་པའི་སྟེང་ལ་ཡོད་རེད། ཡིན་གྱི་བོ་དེ་ཤེས་པ་རེད་ད། ང་ཚོའི་རྐང་པ་དང་ལག་པ་དེ་ཚོ་ཤ་ཁྲག་གི་ཕུང་པོ་ཡིན་པ་ནང་བཞིན་ཤེས་པ་རང་རེད། དེ་གཅིག་དང་། དེའི་འཛིན་རྫས་ཀྱི་ཡུལ་ཅན་ཤེས་པ་གཅིག་དེ་མཛུབ་མོ་གི་མདུན་རྒྱབ་ནང་བཞིན་ཞིག་བཟུང་བ་རེད་བ། དེ་ཡིན་དུས་གཟུང་འཛིན་རྫས་གཞན་ཁས་བླངས་པ་ནི་ཆོས་ཀྱི་བདག་མེད་ཟེར་ཡ་དེ་མཐར་ཐུག་སྟེང་ན་འགྲོ་ཐུབ་པ་མི་འདུག་ལ། ཆོས་ཀྱི་བདག་མེད་མི་འབྱུང་བས། ད་དེ་མི་འབྱུང་དུ་ད་གང་དགོས་རེད་ཟེར་ཏེ་དེ་ནས་སེམས་ཙམ་རྣམ་བདེན་པས་བཤད་བསྡད་ཡ་དེ་རེད་བ། དེ་ནས་རྣམ་རྫུན་པས་ཡང་རྣམ་རྫུན་མི་འབྱུང་བས་ན་རྣམ་པ་དེ་དག་ཟེར། རྣམ་པ་ཟེར་ཡ་དེ་ཡུལ་གྱི་རྣམ་པ་རེད། ད་ནི་སྒྲ་ཡི་རྣམ་པ། དྲི་ཡི་རྣམ་པ། གཟུགས་སྒྲ་དྲི་རོ་རེག་བྱ་ཆོས། ད་དེ་ཚོའི་གི་ང་ཚོའི་ཡུལ་རྣམ་པ་དྲུག་ཡོད་བ། དེའི་གི་རྣམ་པ་དེ་ཚོ་རེད། རྣམ་པ་དེ་དག་སྐྲ་ཤད་ལྟར་ཟེར། སྐྲ་ཤད་ལྟར་ཟེར་ཡ་དེ་དེ་ནས་བད་ཀན་རབ་རིབ་ཀྱི་ན་ཚ་ཟེར་ཡ་ཞིག་ན་ཡ་ཡོད་རེད་ཟེར། དེ་ང་ན་མྱོང་མེད། དེ་ན་བ་ཡིན་ན་འདི་ཚོ་ནི་དེ་ནི་སྐྲ་གི་ཉག་མ། སྐྲ་ཤད་ཟེར་ཡ་དེ་སྐྲ་ཉག་མ་གཅིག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 ་ནང་བཞིན་ཡོང་གི་རེད་ཟེར། ཨ་ཙི་སེམས་ཟེར་ཡ་དེ་དཔེ་མི་སྲིད་ཞེད་སྣང་ཚ་བོ་ཡིན་ཟེར་ར། དེ་གི་ན་ཚ་ཡུན་རིང་པོ་ཆགས་ཡོང་དུས་དེ་ནི་དེའི་དཔེ་ཆ་ནང་བཞིན་བཤད་ཡོད་རེད། ཕོ་བ་ན་ཚ་ཆགས་ཡོང་ཟེར། ཕོ་བ་ན་ཚ་ཆགས་ཡོང་རེད་ཟེར། ཕོ་བ་ན་ཚ་ཆགས་འོང་བ་གི་རྒྱུ་མཚན་དེ་དངོས་གནས་མེད་པ་ཡིན་ནའི་འདི་འདྲ་བྱས་ཏེ་ཕོར་པ་ནང་ན་ཡོད་པའི་གི་ཁ་ལག་རྩམ་པ་ལ་སོགས་པ་ལ་ལྟ་དུས་དེའི་ནང་ན་སྐྲ་མང་པོ་མཐོང་རེད་ཟེར། སྐྲ་འདྲ་བོ་དེ་མང་པོ་མཐོང་དུས་ད་སྐྲ་ཟོས་གི་དེ་བསམ་པ་ཚོར་སྣང་སྐྱེས་འགྲོ་ཟེར་རོ། དེ་སྐྱེས་དུས་དེའི་གི་ནང་ལོགས་ལ་སྤུ་བཀྱག་ཡོང་བ་རེད་ལབ་འདུག་དེ་རེད། སེམས་ཟེར་ཡ་དེ་དངོས་གནས་སྣང་བ་ཐམས་ཅད་སེམས་རེད་ཟེར་ཡ་དེ་དཔེ་ཞེད་སྣང་ཚ་བོ་ཡིན་ཟེར་ཏེ་དེ་འདྲ་ཞིག་ནས་བཀྱག་ཡོང་གི་རེད་ཟེར་འདུག་དེ་འདྲ་གི་ན་ཚ་མང་པོ་སྤྲང་མོ་ཆགས་འགྲོ་འདུག་ཡ། དེའི་རྒྱུ་མཚན་ལ་བརྟེན་ནས་ཚེ་རིང་པོ་ཅན་དེ་ཚོ་ལ་གང་ཚེ་རིང་པོ་དང་ནད་མེད་པ་ག་འདྲ་དགོས་རེད་ལབ་དུས་སེམས་པ་སྐྱིད་པོ་ཅིག་འདུག་ལབ། ཁོ་ཚོས་གི་ཚང་མ་གི་རྒྱ་བོ་གཅིག་གྱུར་ཟེར་ནས་ཁ་གྲག་ཡ་རྒྱ་ནས་དེ་ལབ་བསྡད་གི་འདུག་བ། དེ་ཡིན་དུས་ད་སེམས་པ་སྐྱིད་པོ་ཆགས་དགོས་རེད་མ་གཏོགས་འགྲིག་གི་མ་རེད། སེམས་པ་ཟེར་ཡ་དེ་དཔེ་ཤུགས་ཆེ་བོ་རེད། དེ་འདྲ་བྱས་ནས་སྣང་གི་རེད་ལབ་དེ་ཟེར་དུས་བད་ཀན་རབ་རིབ་ཅན་གྱི་ན་ཚ་ནི་སྐྲག་ཤེད་ཀྱི་ན་ཚ་ཟེར་བ་ཞིག་ན་ཡ་ཡོད་རེད། མི་ཡ་ཐུག་མྱོང་མེད། ད་རྒྱ་གར་ལ་ངེས་མ་མང་པོ་ཡོད་ས་རེད། དེ་ར་བཤད་འདུག་སྐྲག་ཤེད་རྫུན་པ་ཉིད་དུ་ནས་ནས། སྐྲག་ཤེད་ལྟར་ཟེར་ཏེ་ད་དེ་ཡིན་གྱི་ཁ་ཚ་གི་ང་ཚོའི་གློག་བརྙན་3D བཤད་ཡ་དང་གཅིག་པ་རེད། དེ་རེད། འོ་ཡ་ཉིད་དུ་གནས་ནས། ད་དེ་ནས་ཚ་བ་གནས་སྐབས་སུ་ལ་ད་འདི་གཟུང་འཛིན་གཉིས་སྟོང་གི་ཤེས་པ་དེ་ནས་ཤེལ་སྒོང་དག་པ་ལྟ་བུ་ལབ་བསྡད་ཀྱི་རེད། ད་དཔེ་ཆ་ནང་ནས་གང་མཐོང་གསུངས་ན་ཅག་ཟེར་ཡ་མི་འདུག་སྟེ། དགེ་རྒན་གྱིས་རྟག་པར་དེ་བཤད་འདུག་ད་ལྟ་སུ་བཟུང་ཡོད་ར་མ། ཤེས་པ་ནི་ཡིན་པ་གང་ཞིག་ལ། ཤེས་པ་དེ་ཉིད་ལ་གཟུང་བའི་ཆ་ཡང་མེད། འཛིན་པའི་ཆ་ཡང་མེད། གཉིས་ཀ་མེད་པ་ཞིག་ད་དྭངས་མ་ཞིག་ད་དེ་འདྲ་ཞིག་སེམས་ཀྱི་ཡོད་རེད་བཤད་དེ་ཡིན་གྱི། འོ་དེ་དེ་ནས་སེམས་ཀྱི་ཀུན་གཞི་རྣམ་ཤེས་ཀྱི་ཆ་ཤས་ཤིག་ད་བཤད་དེ་ཟེར་ན་ཁོ་ཚོས་དེ་ཡོད་རེད་བཤད་དེ། ད་འདི་ནས་གང་ལྟར་དེ་ནས་དབུ་མ་འཇུག་པ་གི་ནང་ལོགས་ལ་དེ་ནས་ཉན་ཐོས་དགྲ་བཅོམ་པ་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་རྒྱུད་ལ་ཡོད་བསྡད་པའི་གཟུང་འཛིན་རགས་པ་ནི་མེད་པ་ལ་ཕྲ་བ་ནི་མེད་པ་མ་ཡིན་པ་ཞིག་རྣམ་ཤེས་ཤིག་ཡོད་རེད་ཟེར་བཤད་དེ་ཡ་ཁ་སང་གི་སྔོན་ནས་ཡང་ཞུས་སོང་། ད་དེ་བཤད་དེ་གོ་རེད། དེ་རེད། གཉིས་མེད་ཀྱི་ཤེས་ཤིག་བསམ་ཟེར། ད་འདི་གཉིས་སྣང་དགའ་རོགས་རགས་པ་ནོར་འགྲོ་རེད། ཡིན་ན་ཡང་ཁོ་རང་གཉིས་མེད་ཁོ་ཐ་རྩ་བ་ནས་དེ་ནས་སྟོང་ཉིད་རྟོགས་པ་གི་གང་གཉིས་མེད་ཡེ་ཤེས་ལ་བསམ་བློ་བཏང་བ་ཡིན་ན་གཉིས་སྣང་རྩ་བ་ནས་ད་གཉིས་སྣང་ནོར་ཡོད་མ་རེད། ད་ལྟ་ང་ཚོས་གི་གཟུང་འཛིན་རགས་པ་འདི་ཚོ་ལ་ལྟོས་པ་ཡིན་ན་ནི་ད་གཉིས་མེད་ཕལ་ཆེར་ནོར་ཚར་བ་ནང་བཞིན་རེད། དེ་རེད། གཉིས་མེད་ཀྱི་ཡེ་ཤེས་སམ། རྣམ་ཤེས་དེ་ནི་བདེན་གྲུབ་པར་སྣང་བ་ལྟར་ན། ད་དེ་ཁོ་རང་གི་འདོད་པ་རེད། ད་དེ་གྲུབ་མཐའ་གི་འདོད་པ་དང་ད་ལྟ་ང་ཚོའི་གི་རིགས་པ་གི་དཔྱད་པ་གི་སྒོ་གཉིས་ཀ་མཉམ་དུ་བསམ་བློ་བཏང་ནས་སླེབས་དགོས་རེད། ད་དེ་རེད། དེ་ལྟར་ན་ནི། ད་སུ་ཡི་ཡུལ་ཟེར་དུས་ད་སུ་ཡི་གི་ཡུལ་དེ་དེ་ནི་སུ་ཡི་གི་ད་མང་པོ་བཤད་སོང་། ཁ་ཚ་དེར་ཡང་མང་པོ་བཤད་དེ། ཕྱི་རོལ་ལ་ཡང་རྒྱང་ཆད་ཡུལ་ཤེས་རྒྱང་ཆད་ལྟར་དུ་ཟེར་ན་ཡང་མེད། ནང་ཤེས་པའི་སྟེང་ལ་ཡང་མེད། ད་གཉིས་ཀ་མེད་པ་ར། དེ་ཡིན་དུས་སུ་ཡི་ཡུལ་རྣམ་པ་རྫུན་པ་ཉིད་ཀྱིས་ནང་གི་ཤེས་པ་དེ་ཡང་རྫུན་པར་འགྱུར་ཏེ་ཟེར་ཏེ། སུ་ཡི་གི་ཡུལ་དེ་རྫུན་པ་ཡིན་པ་ད་རིགས་པ་སྒོའི་སྟེང་ནས་བསམ་བློ་བཏང་ལ་སྒོ་ཚུགས་པ་དེ་དེ་ལ་དེ་རིགས་པས་དཔྱད་པ་སྒོའི་སྟེང་ནས་ཡང་གསུངས་པ་དེ་སླེབས་བསྡད་ཡོད་རེད། གྲུབ་མཐའི་འདོད་པ་ལྟར་དུ་ཟེར་བ་ཡིན་ན་རྣམ་རྫུན་པ་དེ་ཆགས་བསྡད་ཡོད་རེད་བ། དེ་ཉིད་ཀྱིས་ནང་གི་ཤེས་པ་ཡང་རྫུན་པ་ལ་འགྱུར་འགྲོ་གི་འདུག་ཟེར་ཏེ། ད་དེ་ཡང་ཤེས་པ་དེ་རྫུན་པ་ལ་འགྱུར་འགྲོ་བའི་རྒྱུ་མཚན་གང་ཡིན་ཟེར་ན་ཡུལ་སྣང་བ་གང་ཞིག་ལ་ད་ཡུལ་སྣང་གི་ཡོད་རེད་བ། ད་ཡུལ་སྣང་གི་ཡོད་རེད་མ་གཏོགས་པ་གི་ཡུལ་མ་སྣང་བ་ལ་བསྡད་གི་ཡོད་མ་རེད། དེ་ཡིན་ན་དེ་ཤེས་པ་མེད་པ་ད་ཆགས་འགྲོ་གི་རེད། གང་ཞིག་ལ་ཤེས་པ་ལས་གཞན་དུ་མེད་པའི་ཕྱིར་ཟེར་ཏེ་ཤེས་པ་ལས་གཞན་དུ་ཡོད་མ་རེད་བ། ད་དེ་ནས་གལ་སྲིད་ཤེས་པ་ལས་གཞན་དུ་གྱུར་པ་ཆགས་སོང་བ་ཡིན་ན་སེམས་ཙམ་པ་གི་གྲུབ་མཐའ་ལས་ཉམས་འགྲོ་གི་རེད་བ། དེ་ཡིན་དུས་ཤེས་པ་ལས་གཞན་དུ་མེད་པའི་ཕྱིར་ཟེར་ཏེ་ཡུལ་རྫུན་པ་ཡུལ་དེ་ཡང་ད་ནི་ཡུལ་ཅན་གྱི་ཤེས་པ་དེ་ཡང་རྫུན་པ་ལ་འགྱུར་ཡག་གི་རྒྱུ་མཚན་དེ་རེད། ཁོ་བདེན་ནི་བདེན་ཉག་རྫུན་ནི་རྫུན་ཉག་ཡིན་པས་དེ། དེ་ལྟ་མིན་ན་ཟེར། དེ་ལྟ་མིན་ན་ཟེར་ཏེ་ད་ཡུལ་རྫུན་པ་ཉིད་ཀྱིས་རྣམ་ཤེས་དེ་གལ་སྲིད་རྫུན་པ་ལ་མ་འགྱུར་བ་ཟེར་དེ་ལས་གཞན་དུ་གྱུར་པ་རེད། དེ་ལྡོག་ཕྱོགས་སུ་བཟོས་པ་ཡིན་ན་ནི། ཡང་ན་ཤེས་པ་གཞན་དུ་ཁྱོད་རང་གི་ཤེས་པ་རྣམ་བདེན་དེ་འདུག་གི་འདུག་ཤེས་པ་བདེན་པ་ལ་འདུག་གི་འདུག་བ། དེ་ནས་ཁ་ཚང་ཞག་བཅད་དེ་ཡག་གི་དེ་ནས་དོན་དམ་བདེན་པར་ཤེས་བྱ་ཡོངས་གྲུབ་ཀྱི་མཚན་ཉིད་ཅན་དུ་འདུག་རེད་བ། དེ་ལྟར་དུ་འདོད་པ་དེ་བཞིན་དུ་ཤེས་པ་ཡུལ་དེ་ཉིད་ཀྱང་བདེན་པ་ཉིད་དུ་འདོད་དགོས་རེད། དེ་རེད། དེ་ལྟ་མིན་ན་ཡུལ་ཡང་ཤེས་པ་བཞིན་དུ་བདེན་པ་ཉིད་དུ་འགྱུར་བས། ད་གལ་སྲིད་དེ་འགྱུར་བ་རེད་ཟེར་ན་ནི་རྣམ་རྫུན་པ་ཟེར་དེ་ཁོ་རང་གི་གྲུབ་མཐའ་དེ་ཉིད་ཡུལ་རྫུན་པ་རེད་ཟེར་དེ་ཡ་དེ་འགལ་འགྲོ་གི་རེད། ད་འདིའི་གི་གནས་སྐབས་སུ་ལ་འདིའི་གི་རིགས་པ་དེ་གོ་དོན་དེ་ད་གནད་འགག་དེ་གཅིག་རང་རེད། ཡུལ་ཤེས་གཉིས་པོ་བདེན་ནི་བདེན་མཉམ་རྫུན་ནི་རྫུན་མཉམ་ཟེར་དེ་ཡ་དེ་རེད། ང་ཚོས་ད་བདེན་གཉིས་ཀྱི་གནས་སྐབས་སུ་ལ་དེ་ནས་ཀུན་རྫོབ་ལ་དེ་ནས་ཡང་ལོག་རྣམ་པ་གཉིས་སུ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་རྣམ་པ་གཉིས་སུ་བཤད་དགོས་ཡོད། དེའི་གནས་སྐབས་སུ་ལ་ལོག་པའི་ཀུན་རྫོབ་དེ་དང་ཡང་དག་ཀུན་རྫོབ་གཉིས་ཀ་དེ་དེ་ནས་ཡུལ་ཤེས་གཉིས་ཀ་དེ་ནས་ཡང་དག་དང་ལོག་པ་དེ་ཡིན་པ་སོ་སོ་ལ་བཤད་ཤེས་པ་དེ་དང་གཅིག་པ་རེད། འདིའི་གནས་སྐབས་སུ་ལ་རིགས་པ་པ་དང་གཅིག་པ་དེ་རེད། འགྱུར་བས་ན་རང་གི་གྲུབ་མཐའ་དེ་སུ་ཉར་འགྲོ་གི་འདུག་ཟེར། ད་དེ་ཟེར་ནས་ད་དེ་ཁོ་རང་རྣམ་བདེན་རྫུན་གཉིས་ཀའི་དུ་མ་དེ་ནས་མཐའ་ཡོང་སྐྱོང་ཁོ་རང་མཐའ་སྡོམ་སྡོམ་གི་ཡོད། མཐའ་སྡོམ། ཡུལ་གྱི་རྣམ་པ་ཤེས་པའི་ངོ་བོ་ཟེར་ནས་སུ་ང་ཚོ་ལ་གཟུགས་སྒྲ་དྲི་རོ་རེག་བྱ་སྣང་བསྡད་ཡ་དེ་ཤེས་པའི་ངོ་བོར་དེ་ནས་རྣམ་བདེན་པ་ལྟར་དུ་བདེན་པ་ཡིན་པ་ལྟར་དུ་ཟེར་ན་འགྲིག་གི་རེད། རྣམ་རྫུན་པ་ལྟར་དུ་བདེན་པ་མིན་པ་ལྟར་དུ་ཟེར་ན་འགྲིག་གི་རེད། ད་རིགས་པས་བརྟག་དཔྱད་ཟེར་ཟིན་པ་རེད་བ། དེ་རེད། གང་ལྟར་ཡང་ཟེར་བདེན་མིན་གང་ལྟར་ཡང་། ཡིན་ནའི་བདེན་གྲུབ་བདེན་གྲུབ་ནི་གྲུབ་རོགས་བྱེད་གི་མ་རེད། དེ་ནས་ཡུལ་རྫུན་པ་ཡིན་ན་ནི་ཤེས་པ་རྫུན་པ་ལ་འགྱུར་འགྲོ། ཤེས་པ་བདེན་པ་ཡིན་ན་ནི་ཡུལ་བདེན་པ་ལ་འགྱུར་འགྲོ་གི་རེད། ད་གྲུབ་རོགས་བྱེད་གི་མ་རེད། གང་ལྟར། ཁོ་རང་དེ་ནས་ཆོས་ཐམས་ཅད་སྟོང་ཉིད་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དུ་བདེན་པ་ལ་སྒྲུབ་ཐུབ་གི་མ་རེད་གསུངས་ནས་འཇུག་པ་རབ་འབྲིང་ནང་ནས་བཤད་འདུག་བ། ད་དེ་དངོས་ཡོད་གནས་ཚུལ་རེད་བ། དེ་འདི་བདེན་པར་མ་གྲུབ་པ་ཉིད་ཀྱི་ཕྱིར་ན་ཟེར་ཏེ་རྒྱུ་མཚན་དེ་བཀོད་རེད་ད། སུ་ཡི་གི་ཡོད་དེ་ནི་ཡོད་ལྟར་དུ་ཟེར་ཡོད་པ་ལྟར་དུ་ཟེར་ན་གྲུབ་རོགས་བྱེད་གི་ཡོད་མ་རེད། མེད་པ་ལྟར་དུ་ཟེར་ན་གྲུབ་རོགས་བྱེད་གི་ཡོད་མ་རེད། དེ་དེ་ཟེར་ན། དེས་ན་དེ་ནི་སེམས་ལས་བྱུང་བའི་ཟེར་ད་ཀུན་གཞི་རྣམ་ཤེས་ལས་སེམས་དེ་ནི་ཆོས་ཐམས་ཅད་བྱུང་བ་རེད་བཤད་དེ་ར། དེ་ལས་སེམས་ལས་བྱུང་བའི་ཆོས་གང་ཡང་རྙེད་གི་མ་རེད་ཟེར། གང་ཡིན་ཟེར་དུས་གང་ལས་བྱུང་བའི་གཞི་སེམས་ཁོ་རང་རྙེད་གི་ཡོད་མ་རེད། དེ་རེད་ད། གཞི་སེམས་མེད་ན་དེ་ལས་འབྱུང་ས་ཞིག་རྙེད་རོགས་བྱེད་གི་མ་རེད་བ། ཨོ་དེ་དེ་ནི་གཞི་མེད་ལས་བྱུང་བ་ཞིག་ཆགས་དགོས་རེད། དེ་ཡིན་ན་ནི་རྒྱུ་མེད་རེད། རྒྱུ་མེད་ལས་བྱུང་བ་ཡིན་ན་རྒྱུ་མེད་ཀྱི་གནོད་པ་དེ་ཚོ་འབབ་དགོས་པ་རེད། དེ་རེད། གང་ལས་བྱུང་བའི་གཞི་སེམས་ཉིད་འགྲུབ་ཟེར། ད་དེའི་སྐད་དེ་ནི་རྩ་ཚིག་དང་བཅས་ཏེ་ཟེར་ན་ང་ཚོའི་རིགས་པ་གི་སྒོ་རྣམ་པ་བཞི་ཡོད་པའི་ནང་དེ་ནི་སྒོ་རྣམ་པ་གསུམ་དུ་སོང་རེད། རིགས་པས་དཔྱད་པའི་སྒོ། ད་འདི་རིགས་པས་དཔྱད་པའི་གི་སྒོ་བཞི་པ་ཐ་མ་དེ་རེད། ད་འདི་ད་གཅིག་དེ་རེད་བ། ད་མཐའ་དཔྱོད་པའི་ཆེད་དུ་གསུངས་པ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ད་མ་རེད་བ། ད་གལ་སྲིད་ང་ཚོ་ཡོད་སྣང་འགྲོ་ཡོད་ར། ད་ཡོད་སྣང་ན་དེའི་གསུམ་མ་གཏོགས་འགྲོ་ཡག་ཡོད་མ་རེད། དེ་ཡོད་སྣང་གི་འདུག་གས་ཟེར། ཡོད་སྣང་བ་གཞིར་བཞག་པ་ཡིན་ན་ཡང་ན་ཡུལ་ཤེས་རྒྱང་ཆད་རེད། ཡང་ན་ཤེས་པའི་སྟེང་ལ་ཡོད་ཡོད་རེད་གཉིས། ཡང་ན་རྫུན་པ་སྣང་རེད། དེའི་གསུམ་མ་གཏོགས་འགྲོ་ས་ཡོད་མ་རེད། རིགས་པའི་སྒོ། སྣང་གི་འདུག་ག་མི་འདུག་ཟེར་ཅིག་དྲིས་ར། སྣང་གི་འདུག་ན་དེའི་གསུམ་མ་གཏོགས། ད་དེ་དེ་མཐའ་དཔྱོད་པ་བྱེད་དུ་མི་སྣང་བ་རེད་བ། ད་མི་སྣང་བ་ཡིན་ན་ཤེས་པ་ཁོ་རང་མེད་འགྲོ་གི་རེད་བ། དེ་རེད། དེ་སྲིད་གར་དེ་སྲིད་ད་འདི་བརྟག་པ་མཐར་བཟུང་གི་དེ་ནི་ཚིག་དེ་གར་དེ་སྲིད་ག་ཚོད་ཡོད་པ་བ་འདི་སྲིད་དེ་སྲིད་གི་མ་རེད། དེ་ཡོད་པ་བ་བཏང་དུ་བཟུང་ན་ཟེར་གར་དེ། ཤེས་བྱའི་ཡུལ་ཟེར་བ་ཞིག་རྩ་བ་ཉིད་ནས་མེད་པ་ཡིན་ནི་ནས། ཤེས་བྱའི་ཡུལ་དེ་ད་ཡོད་ན་དེའི་གསུམ་གང་ཡང་རུང་བ་ལ་དགོས་ར། ཡོད་ན་ད་ཡོད་ཤེས་བྱའི་ཡུལ་དེ་རྩ་བ་ནས་མེད་པའི་དབང་དུ་བསམ་བློ་བཏང་ན། དེ་ནས་ཤེས་པ་ཁོ་རང་ཡང་མེད་འགྲོ་གི་རེད། དེ་རེད། ཁ་སང་བཤད་ཡ་རེད། ཡུལ་ཤེས་གཉིས་པོ་ཕན་ཚུན་བསྟུན་ནས་བཞག་རེད། ཤེས་པ་ཡོད་པ་གང་རེད་ཧ་གོ་རེད། ཡུལ་ལ་བརྟེན་ནས་ཧ་གོ་རེད། ཡུལ་ཡོད་པ་ག་རེ་ཧ་གོ་རེད། ཤེས་པ་ལ་བརྟེན་ནས་ཧ་གོ་རེད། ཁོ་རང་གཉིས་བསྟུན་པ་རེད། གཅིག་དེ་མེད་ན་གཅིག་གྲུབ་པ་ཡོད་མ་རེད། ང་ཚོས་དེ་ནི་བ་ལང་གི་རྭ་གཡས་གཡོན་ནང་བཞིན་གཅིག་ལ་བསྟུན་ནས་གཅིག་གྲུབ་པ་རེད་བ། དེ་ག་དེ་ཤེས་བྱའི་ཡུལ་དེ་མེད་པ་ཡིན་ན་ནི། དེ་ཡིན་ན་ནི་ཤེས་པ་ཡོད་པར་ག་ལ་འཇོག་ཏུ་ཟེར། ཤེས་པ་ཡོད་པ་ཁྱོན་ནས་བསྟན་ཐུབ་གི་མ་རེད། ཡུལ་རྩ་བ་ནས་མེད་ན་ཤེས་བྱའི་ཡུལ་གྱི་ཡོད་པ་ཡང་གང་ལ་བསྟན་ཐུབ་ན། སྤྱོད་འཇུག་ལས། ཤེས་བྱ་མེད་ན་ཟེར། ཤེས་བྱ་རྩ་བ་ཉིད་ནས་མེད་པ་ཞིག་ཡིན་ན་ནི། ད་ཅི་ཞིག་རིག་ན་ཟེར་ནས་ག་རེའི་ཐོག་ནས་ཤེས་པ་ཟེར་ནས་བཏགས་དགོས་རེད་ཟེར་རེད་ད། ང་ཚོས་ཤེས་པ་ཟེར་ཡ་དེ་ཡུལ་ཤེས་པའི་ཆ་ནས་ཤེས་པ། ཡུལ་རིག་པའི་ཆ་ནས་རིག་པ་ཟེར་ནས་བཏགས་འདུག་ཡོད་རེད་བ། ཡུལ་རྩ་བ་ཉིད་ནས་མེད་ན་དེ་མཐོང་བྱེད་ཀྱི་ཡུལ་ཅན་གྱི་ཤེས་པ་ཟེར་བ་ཞིག་རྩ་བ་ཉིད་ནས་བཏགས་ཐབས་མེད་པ་རེད། དེ་རེད། འོ་དེ་ཡིན་དུས་ཤེས་བྱ་མེད་ན་ཅི་རིག་ན། གང་གིས་ཟེར། རྒྱུ་མཚན་གང་ཞིག་གིས་ཤེས་པ་ཟེར་ནས་ལྟོས་ཟེར་ཡོད་རེད་ཟེར་རེད། ང་ཚོས་ད་ལྟ་རྣ་བ་ལ་སྒྲ་འཛིན་གྱི་ཤེས་པ་ཡོད་རེད་ཟེར་ཡ་དེ་སྒྲ་ཤེས་པའི་རྒྱུ་མཚན། ཡུལ་སྒྲ་ཡོད་པའི་རྒྱུ་མཚན། དེ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་བཏགས་ཀྱི་ཡོད་རེད། དེ་ནས་མིག་ལ་གཟུགས་འཛིན་གྱི་ཤེས་པ་ཟེར་ཡ་དེ་ཡུལ་གཟུགས་ཤེས་པའི་རྒྱུ་མཚན་ལ་བརྟེན་ནས་བཏགས་ཀྱི་ཡོད་རེད་བ། ད་ཤེས་བྱ་རྩ་བ་ཉིད་ནས་མེད་ན་དེ་ནས་ཤེས་པ་ཡོད་ཟེར་གྱི་རྒྱུ་མཚན་རྩ་བ་ནས་རྙེད་གི་མ་རེད་ད། ད་སུ་གཅིག་ག་འཇོག་ཡ་རྙེད་གི་མ་རེད། འཇོག་ཟེར་གྱི་རྙེད་གི་མ་རེད། རྒྱུ་མཚན་གང་གིས་ན་ཟེར། རྒྱུ་མཚན་ག་རེ་གིས་ད་ཤེས་པ་ཡོད་པ་སྒྲུབ་ཐུབ་རེད་ལ་རེད་ད། ཤེས་པ་ཡོད་ཟེར་སྒྲུབ་ཟེར་དེ་ནི་ཡོད་རེད། ཡོད་ནི་མེད་པ་ཁས་བླངས་ཚར་རེད། ད་སུ་གཅིག་གིས་རྙེད་གི་མ་རེད་བ། དེ་ནི་ཤེས་བྱ་མེད་ན་ཅི་རིག་ན། གང་གིས་ཤེས་པ་ཤེས་འགྱུར་ཟེར། ད་གལ་སྲིད་བརྟག་པ་མཐར་བཟུང་གི་དཔེ་སྐོར། གལ་སྲིད་དེ་ནི་ཤེས་པ་མ་ཤེས་བཞིན་དུ་ཡུལ་འཇོག་ཆོག་གི་ཡོད་ན། འོ་ན་ཤིང་ཡང་ཡུལ་ཆགས་ས་རེད་ཟེར། ཕྱིར་ཡུལ་ཅན་ཤེས་པ་ཆགས་ས། གལ་སྲིད་ཡུལ་ཤེས་གི་མ་རེད་བ་ཀོ། ཡུལ་ཤེས་གི་མ་རེད་བ། ད་དེ་གི་རྒྱུ་མཚན་དེ་རེད། གལ་ཏེ་ཤེས་མེད་ཤེས་ཡིན་ན་ཤེས་པ་མེད་བཞིན་དུ་གང་ཡང་ཡུལ་ཤེས་བྱེད་ཀྱི་ཤེས་པ་མེད། དེ་གི་ཟེར་ལས་མེད་བཞིན་དུ་ཤེས་པ་ལ་འཇོག་ཐུབ་པ་ཡོད་ན། ཤིང་ཡང་ཤེས་པ་ལ་ཐལ་བར་འགྱུར། གང་ཟེར་ན་མ་ཤེས་བཞིན་དུ་དེ་ཤེས་ཤེས་ཆོག་གི་འདུག་ག་ཟེར། དེ་རྒྱུ་མཚན་དེ་གོ་དགོས་རེད། ཤིང་ཡང་ཤེས་པ་ཐལ་བར་འགྱུར། འོ་དེ་ཅུང་དེ་ཡོད་པའི་རྒྱུ་མཚན་དེས་ན། དེ་ནི་ཤེས་བྱ་ཉེར་གནས་པ་ཟེར། དེ་ནི་ཤེས་པར་བྱ་བ་གི་ཡུལ་དེ་ཉིད་ཉེ་བར་གནས་པའམ། ད་ཉེ་བོ་ཟེར་ནས་མཐོང་དགོས་རེད་བ། ང་ཚོའི་གི་གཟུགས་སྒྲ་དྲི་རོ་རེག་བྱ་ཐམས་ཅད་ཚང་མ་ཉེ་བོ་ཟེར་ནས་མཐོང་བསྡད་ཀྱི་ཡོད། ད་ལྟ་དེ་ནས་གཟའ་སྐར་མ་ཁ་ཤས་ང་ཚོས་མཐོང་ཡོད་མ་རེད་ཟེར། ཀོ་པས་ཆེ་དང་ཆེན་པོ་ཡོད་ས་རེད་དེ། ཡིན་ནའི་ཐག་རིང་ཐག་ཆོད་ནས་མཐོང་ཡོད་མ་རེད་བ། དེའི་ནང་གི་འདི་ནི་ཡུལ་ཉེ་བོ་ཟེར་གི་རེད། ཉེ་བར་གནས་པ་མེད་པ་ལ་ཤེས་པ་དེ་ཡང་མེད་ཅེས་ད་ངེས་པ་ཡོད་རེད་ལ་རེད། ཁྱབ་པ་ཡོད་རེད་ལབ་རེད། དེ་རེད། ཡུལ་ཤེས་གཉིས་པོ་ཕན་ཚུན་བསྟུན་ནས་ཆགས་སོང་། འོ་ད་དེ་ཡིན་དུས་དེ་གི་བརྟག་པ་སྒོ་བཞི། ད་དེ་ལས་ལོགས་སུ་གྱུར་པ་ཡོད་མ་རེད། ད་ཤེས་བྱ་ཡུལ་ཡོད་རེད་ལས་མ་རེད་ལབ་དུས། ཡུལ་ཡོད་པའི་དབང་དུ་བསམ་བློ་བཏང་ན་ནི་གསུམ། ཡུལ་མེད་པའི་དབང་དུ་བསམ་བློ་བཏང་ན་ནི་ཡུལ་ཅན་ཤེས་པ་ཡང་མེད་འགྲོ་གི་རེད། ཁོ་མེད་ནི་མེད་མཉམ་རེད་མ་གཏོགས་པ་གི་ཡོད་མ་རེད། དེ་རེད། དེ་ལྟར་ཞེས་གསུངས་པའི་ཕྱིར་རོ། ཞེས་པའི་ཕྱིར་རོ་ཟེར། ད་འདི་དེ་ནི་ལུང་དོན་རྟགས་སུ་བཀོད་པ་ཟེར། ལུང་གི་ནང་ལ་ཡོད་བསྡད་པའི་གི་དེ་ནི་ཚིག་གི་དོན་དག་དེ་ཚོ་རྟགས་སུ་བཀོད་པ་ར། དེ་འདི་ལུང་དོན་རྟགས་སུ་བཀོད་བཞག་པ་རེད། ཞེས་པའི་ཕྱིར་རོ་ཟེར། ད་དེ་མཐའ་བཞི་ཀ་དེ་བཤད། ད་དེ་དེ་ནི་ད་ལྟ་གཅིག་དེ་གྲུབ་སོང་ལེ། དེ་ནི་ཕྱོགས་ཆོས་སྒྲུབ་པ་དེ། ཕྱོགས་ཆོས་སྒྲུབ་པ་དེ་གྲུབ། ད་ཁྱབ་པ་སྒྲུབ་པ་ཟེར། ཁྱབ་པ་སྒྲུབ་པ་ཟེར་གཅིག་ཏུ་འདྲ་ར། གཅིག་ཏུ་འདྲ། གཅིག་ཏུ་དུ་མ་མེད་ན་དེ་ལས་གཞན་པ་ཞིག་གསུམ་པ་ཞིག་ཡོད་མ་རེད་ཟེར་ཡ་དེ་དོན་དག་རེད། དེ་ལྟར་ལས་སླ་བ་ཞིག་རེད་ད། གཉིས་པ་ཁྱབ་པ་སྒྲུབ་པ་ནི། གཅིག་དང་དུ་མ་སྤངས་པ་བས་དངོས་པོ་གང་ཡང་མི་གནས་ཏེ་ཟེར། གཅིག་དང་དུ་མ་མ་ཡིན་པ་གི་དངོས་པོ་ཞིག་བརྩི་གི་མ་རེད་ལབ་རེད། ཁོ་རང་གཉིས་ཕན་ཚུན་སྤངས་འགལ་ཆགས་བསྡད་ཡོད་ར། དུ་མ་ཡིན་ན་གཅིག་མ་རེད། གཅིག་ཡིན་ན་དུ་མ་མ་རེད། གཉིས་ཀ་མཉམ་དུ་རོགས་གཅིག་ག་ཡིན་པ་དུ་མ་ཡང་ཡིན་ཁ་རྙེད་གི་མ་རེད། གཅིག་ག་གཉིས་དུ་མ་དང་གཉིས་ཀ་དེ་ནི་གཅིག་གཉིས་ཀ་ཡིན་བསྡད་མཁན་ཞིག་མེད་པའི་རྒྱུ་མཚན་དེ་ནི་གཉིས་ཀ་མ་ཡིན་པ་ཡང་རྙེད་གི་མ་རེད། ལྟོས་ཆོས་རེད་བ། དེ་ནི་དེ་མཐའ་བཞི་མེད་ཚར་རེད། དེ་མཐའ་བཞི་ལས་ལོག་སྤྱོད་པ་ང་ཚོ་འགྲོ་ས་ཡོད་མ་རེད་ཞེས་པ་དེ། གལ་ཏེ་གཅིག་དང་དུ་མ་གང་ཡང་མ་ཡིན་པའི་ཕྱིར་ཞེས་དང་། གཅིག་ཡང་མ་ཡིན་དུ་མ་ཡང་མ་ཡིན། དེ་ནི་ད་རྟག་པ་མཐར་བཟུང་གི་དཔེ་བཀོད་བསྡད་པ་རེད་མ་གཏོགས་དེ་འདྲ་ཞིག་ང་ཚོའི་བློ་ངོར་ལ་བཟུང་ཡག་མ་རེད། དེ་ལྟར་གང་ཡང་མ་ཡིན་པའི་དངོས་པོ་ཞིག་ཤེས་བྱ་ལ་སྲིད་པའི་དབང་དུ་བསམ་བློ་བཏང་ན་ཟེར། གང་ཡང་མ་ཡིན་པའི་ཤེས་དངོས་པོ་ཞིག་ཡོད་སྲིད་ན་ནི་ཟེར། འཇིག་རྟེན་གྱི་ཁམས་སུ་ནི། དེས་ན་དེ་ནི་གཅིག་ཏུ་བདེན་པ་ཡང་མིན། དུ་མ་བདེན་པ་ཡང་མིན་ཏེ། ད་དུང་དངོས་པོ་ཞིག་ཡོད་ཆོག་གི་ཡོད་རེད་ད། གཅིག་མ་ཡིན་པ་དུ་མ་མ་ཡིན་པ་ཤེས་བྱ་ཞིག་འཇིག་རྟེན་གྱི་ཁམས་སུ་ད་ཡོད་སྲིད་པ་ཞིག་ཡིན་ན། དངོས་པོ་ཞིག་ཡོད་སྲིད་ན། ཤེས་བྱ་ལ་ཡོད་སྲིད་ན། གཅིག་ཏུ་དུ་མ་གཉིས་ཀར་བདེན་པ་མེད་དེ། ད་དུང་ཤེས་བྱ་ད་ནི་བདེན་པ་ཞིག་ཡོད་ཆོག་གི་ཡོད་རེད། དེ་ད་རུང་ཤེས་བྱ་ཐམས་ཅད་བདེན་མེད་ཡིན་དགོས་པའི་ཁྱབ་པ་མེད་པ་ཞིག་ཆགས་ཡོད་མེད་ན་ཡང་། ཁྱབ་པ་མེད། ད་དེ་ཡི་དེ་ནི་དངོས་པོ་ཞིག་ཡོད་ཆོག་ར་ཁྱབ་པ་མེད་ན་ཡང་། ཡིན་ན་ཡང་གཅིག་དང་དུ་མ་སྤངས་པ་ཡིན་ཟེར་ནས་གཅིག་ག་མ་ཡིན་པ་དུ་མ་ཡང་མ་ཡིན་པ། གཅིག་སྤངས་པ་དུ་མ་སྤངས་པ་ལ་ཧོ་རེད། དེ་འདི་གཅིག་མ་ཡིན་པ་དུ་མ་མ་ཡིན་པ་ཟེར་གོ་རེད། དེ་མ་ཡིན་པ་དངོས་པོ་གང་ཡང་མི་གནས་ཏེ། མི་གནས་པ་གི་རྒྱུ་མཚན་དེ་རེད། གཅིག་ཟེར་ཡ་དེ་དང་དུ་མ་གཉིས་པོ་དེ་ཕན་ཚུན་སྤངས་འགལ་ཟེར་ཡ་དེ་ཡང་ཕན་ཚུན་སྤངས་འགལ་ཡིན་ན་གཉིས་ཀ་མཉམ་དུ་ཡོང་གི་མ་རེད་བ། གཅིག་དེ་ཡིན་དུས་གཅིག་དེ་མ་རེད། གཅིག་དེ་ཡིན་དུས་གཅིག་དེ་མ་རེད། དེ་རེད། འོ་དེ་འདི་གཅིག་དང་དུ་མ་འདི་གཉིས་ཕན་ཚུན་སྤངས་ཏེ་གནས་པའི་མཚན་ཉིད་ཡིན་པས་ན། ཕུང་པོ་གཞན་མི་སྲིད་དོ་ཟེར་ཏེ། དེ་ནས་གཅིག་གི་ཕུང་པོ་གཅིག་གཉིས་ཀྱི་ཕུང་པོ་ད་དུ་མ་ཕུང་པོ་གཅིག་གཉིས་རེད། ད་དེ་ལས་གཞན་དུ་གྱུར་པ་གི་གཅིག་ག་ཡིན་པ་དུ་མ་ཡིན་པ་ཕུང་པོ་གཅིག་ག་རྙེད་གོ་མ་རེད། དེ་ནས་གཉིས་ཀ་ཡིན་པ་ཞིག་གི་མི་མ་རྙེད་པའི་རྒྱུ་མཚན་ལ་བརྟེན་ནས་གཉིས་ཀ་མ་ཡིན་པ་གི་མི་ཕུང་པོ་གཞན་དག་ཞིག་གི་རྙེད་གོ་མ་རེད། གཅིག་ག་རྙེད་ཡག་མ་རེད་ཟེར། དེ་ཡིན་དུས་མཚན་ཉིད་ཡིན་པས་ན་ཕུང་པོ་གཞན་མི་སྲིད་པའི་ཕྱིར་རོ། དེ་ལྟར་ན་ཟེར། ད་དེ་གི་ཁྱབ་པ་གྲུབ་སྟངས་སྐོར་བཤད་རོགས། དེ་ནས་ཕན་ཚུན་སྤངས་འགལ་ཡིན་པའི་རྒྱུ་མཚན་རེད། དེ་ལྟར་ན་ཤེས་བྱའི་ཆོས་ཐམས་ཅད་ལ་བདེན་པའི་གཅིག་དང་བདེན་པའི་དུ་བྲལ་གྱི་རྟགས་དེ་ད་རྫུན་སྣང་ཙམ་དུ་སྣང་ཆོག་གོ་རེད། ད་དེའི་ནང་ལོགས་ནས་བདེན་པའི་ལམ་དུ་བ་བདེན་པ་ཟེར་ཡ་དེ་རྫུན་སྣང་ལ་འདྲ་མི་འདྲ་གཉིས་དེ་ང་ཚོ་སྣང་བསྡད་གི་ར། བདེན་པའི་གཅིག་དང་དུ་བྲལ་གྱི་རྟགས་དེ། དེ་ནི་ཕྱོགས་ཀྱི་ཆོས་སུ་གྲུབ་ཅེས། ཕྱོགས་ཀྱི་ཆོས་སུ་གྲུབ་ཟེར་བའི་གནས་སྐབས་སུ་ལ་རྟགས་ལ་གྲུབ་ར། ཕྱོགས་ཆོས་ལ་གྲུབ། ཕྱོགས་ཀྱི་ཆོས་སུ་གྲུབ་ཅེས། ཕྱོགས་ཀྱི་ཆོས་སུ་གྲུབ་པ་མ་ཚད་པ་ག་ད་དེ་ལ་ཁྱབ་པ་ཟེར་ན་ངེས་པ་ཡོད་རེད་བ། ད་ལྟ་འདིའི་ནང་དེ་ནི་ད་ལྟ་རེད། ངེས་པ་ཟེར་ན་ཁྱབ་པ་ཡོད་རེད་བ། ད་དེ་བཤད་ཕྱོགས་ཆོས་གྲུབ་ཁྱབ་པ་ངེས་པས་ན་ཆོས་ཐམས་ཅད་རང་བཞིན་མེད་པ་དེ་ནི་ཏག་ཏག་ཞིག་གྲུབ་ཐུབ་ཡ་རེད། སོགས་དེ་ཞིག་གྲུབ་པ་ཡིན་ནོ་ལ། ད་འདི་དེ་ནི་ད་ལྟ་དབུ་མ་ཤེས་རབ་ལ་འཇུག་པའི་གི་ཚིག་དེ་ར། དེ་རེད། དེ་ནས་ངས་དེ་ནས་དབུ་མ་རྒྱན་གྱི་ལུང་ཞིག་ག་འཕངས་བཞག་བཞག་པ་ཡིན། དེའི་ནང་ལོགས་ནས་གཅིག་པ་གཅིག་རྐྱང་རེད། དེ་ཁོ་རང་གཉིས་ལ་རིགས་པ་ཁོ་རང་གཅིག་ཏུ་འགྲོ་འགྲོ། དེ་ཡིན་དུས་འདི་གི་ཁྱབ་པ་ངེས་པ་དེ་ཡང་ཚིག་གཅིག་པ་གཅིག་རྐྱང་རེད། དེ་དབུ་མ་རྒྱན་ལས་ཀྱང་ཟེར། དབུ་མ་རྒྱན་ལས་ཀྱང་ཟེར་དེ་འདི་གི་ཁྱབ་པ་ངེས་ཚིག་དེ། དེ་ནས་དབུ་མ་ཤེས་རབ་འཇུག་པ་ནང་ནས་བཤད་པ་མ་ཚད་པ་གི་དེ་ནས་དབུ་མ་རྒྱན་གྱི་ནང་ནས་གཅིག་པ་གཅིག་རྐྱང་བྲིས་བཞིན་འདུག་ཟེར་ཡག་གི་ཆེད་དུ་ཀྱང་ཟེར་ཡག་དེ་བྲིས་ཡིན། གཅིག་དང་དུ་མ་མ་གཏོགས་པར་ཟེར་དུས་ད་ཡང་ན་དངོས་པོ་ཤེས་བྱེད་ཀྱི་དངོས་པོ་ཞིག་ཡིན་ན་གཅིག་ཡིན་དགོས་རེད། ཡང་ན་དུ་མ་ཡིན་དགོས་རེད། དེ་གི་མ་གཏོགས་པ་གི་རྣམ་པ་གཞན་དང་ཟེར་བའི་གནས་སྐབས་སུ་ལ་དེ་ནི་གཅིག་དང་དུ་མ་གཉིས་ཀ་ཡིན་གི། ཡང་ན་གཅིག་དང་དུ་མ་གཉིས་ཀ་མ་ཡིན་པ་ད་དེ་མ་གཏོགས་འགྲོ་ས་ཡོད་མ་རེད། རྣམ་པ་གཞན་དེ་དངོས་པོ་མི་རུང་། དངོས་པོ་ཤེས་བྱ་ལ་སྲིད་མ་རེད། འདི་གཉིས་ནི་ཟེར་དུས་གཅིག་དང་དུ་མ་འདི་གཉིས་པོ་དེ་གཉིས་ནི་ཕན་ཚུན་སྤངས་འགལ་གྱི་དེ་ནི་ཆོས་ཀྱི་འགལ་ཆོས་ཆགས་བསྡད་ཡོད་རེད། ཕན་ཚུན་སྤངས་ཏེ་གནས་ཟེར་རོ་ཞེས་གསུངས་སོ། ད་དེའི་གི་དེ་ནི་ཁྱབ་པ་གྲུབ་པ་རེད། ཡ་ད་ང་ཚོས་དེ་ནི་ཕྱོགས་ཆོས་སྒྲུབ་པ་དེ་ཡང་གྲུབ། ཁྱབ་པ་སྒྲུབ་པ་དེ་ཡང་གྲུབ་སོང་། ད་ནི་བརྡ་གཏོང་སོང་། ད་ད་རང་ཞེས་གསུངས་སོ་ཟེར་དེ་ནི་བྱ་ཡ་རེད།